From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་བོད་ཟླ་དང་པོའི་ལོ་གསར་པའི་ཚེས་6་དང་སྤྱི་ཟླ་2་པའི་ཕྱི་ཚེས་21་རེས་གཟའ་ལྷག་པའི་ཉིན་གྱི་རྒྱང་སྲིང་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། ང་ལས་རིམ་འདི་ངོ་སྤྲོད་ཞུ་རྒྱུ་གུས་པ་རིག་འཛིན་ཡིན། ཐོག་མར་ལས་རིམ་གྱི་ནང་དོན་རགས་ཙམ་ངོ་སྤྲོད་ཞུ་རྒྱུར། ད་རིང་གི་ལས་རིམ་འདིའི་ནང་། གཟའ་འཁོར་སྔོན་མ་གོང་ས་མཆོག་གིས་ཨ་རིའི་ཇིའུ་མི་རིགས་ཀྱི་སློབ་ཕྲུག་ཁག་ཅིག་དང་རྒྱ་གར་གྱི་སློབ་ཕྲུག་ཁག་ཅིག་བཅས་ལ་མཇལ་འཕྲད་དང་བཀའ་སློབ་གནང་ཡོད་པ། རྒྱ་ནག་གི་བྱེད་སྟངས་ལ་གཞིགས་ཏེ་རྒྱ་གར་གྱིས་སེ་ཅེ་ལེས་མཚོ་གླིང་དུ་དམག་དོན་རྟེན་གཞི་གསར་རྒྱག་བྱ་རྒྱུ་ཡིན་འདུག། རྒྱ་ནག་ནང་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད་རྒྱ་ནག་གཞུང་དང་ཝེ་ཏི་ཀན་གྱི་དབར་གྲོས་མཐུན་ཞིག་ཡོང་ཉེར་ཡོད་པ། གོང་ལ་ངོ་སྤྲོད་ཞུས་པའི་ལས་རིམ་ཁག་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་མང་པོ་ཞིག་སྙན་སྒྲོན་ཞུ་རྒྱུ་ཡོད་པས། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་མུ་མཐུད་གསན་བཞེས་གནང་རོགས། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཟའ་འཁོར་སྔོན་མ་ཨ་མི་རི་ཀའི་ཇིའུ་མི་རིགས་ཀྱི་སློབ་གཉེར་བ་ཁག་ཅིག་དང་། དེ་བཞིན་རྒྱ་གར་རྒྱལ་ས་ལྡི་ལིའི་མཐོ་རིམ་སློབ་གྲྭའི་སློབ་གཉེར་བ་ཁག་བཅས་ལོགས་སུ་སྐུའི་ཕོ་བྲང་དུ་གོང་ས་མཆོག་དང་མཇལ་འཕྲད་ཞུས་པ་དང་འབྲེལ་བཀའ་འདྲི་དགོངས་སྐོར་ཞུས་ཡོད་པའི་གནས་ཚུལ་ཞིག་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། གཟའ་འཁོར་སྔོན་མའི་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་ཇིའུ་མི་རིགས་ཀྱི་སློབ་གཉེར་བ་བཅུ་ཕྲག་གཉིས་ལྷག་ཙམ་ཞིག་བཞུགས་སྒར་རྡ་རམ་ས་ལར་བསྐྱོད་དེ། སྐུའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པ་དང་ཆབས་ཅིག་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ཅིག་གི་ཁོངས་སུ། ཐོག་མར་གོང་ས་མཆོག་གིས། འཛམ་གླིང་འདིའི་སྟེང་ང་ཚོར་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་དེ་དག་མང་ཆེ་བ་ནི་མི་རང་གིས་བཟོས་པའི་དཀའ་ངལ་རེད། དཔེར་ན་པེ་ལི་སི་ཐན་དང་ཇིའུ་མི་རིགས་ཀྱི་དཀའ་ངལ་རེད། དེ་བཞིན་རྒྱ་ནག་དང་བོད་མི་རིགས་ཀྱི་དཀའ་ངལ་ལ་སོགས་པ་འཛམ་གླིང་འདིའི་ནང་དཀའ་ངལ་མང་ཆེ་བ་མིས་བཟོས་པའི་དཀའ་ངལ་རེད། ང་ཚོས་ང་ཚོ་དང་ཁྱེད་ཚོ་ཞེས་ཕན་ཚུན་འཐེན་འཁྱེར་དང་ཕྱོགས་ལྷུང་ཤུགས་ཆེན་པོ་བྱས་པ་ལ་བརྟེན་ནས་དཀའ་ངལ་དེ་དག་འཕྲད་ཀྱི་ཡོད། ད་ལྟའི་སྐབས་སུ་སི་རི་ཡ་ནང་ལྟོས་དང་། མི་མང་པོ་ལ་དཀའ་ངལ་ཚབས་ཆེ་འཕྲད་ཀྱི་ཡོད་པ་ཙམ་མ་ཟད། ཕྲུ་གུ་མང་དག་ཞིག་ལ་ལྟོ་ཆས་མི་འདང་པའི་དཀའ་ངལ་ལ་བརྟེན་ནས། ཕྲུ་གུ་ཤ་སྐམ་རུས་སྐམ་ལ་སོང་བ་བརྙན་འཕྲིན་ནང་མཐོང་རྒྱུ་ཡོད་པའི་གནས་ཚུལ་ནི་ཧ་ཅང་གི་ཡ་ང་བའི་གནས་ཚུལ་ཞིག་ཡིན་ལུགས་བཀའ་གནང་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས། So Jewish people, through centuries, suffer a lot, particularly during Second World War under Nazi control. ཇིའུ་མི་རིགས་ལ་ཆ་མཚོན་ན་དུས་རབས་མང་པོའི་རིང་དཀའ་ངལ་ཧ་ཅང་ཆེན་པོ་འཕྲད་མྱོང་ཡོད། དམིགས་བསལ་གྱིས་འཛམ་གླིང་དམག་ཆེན་གཉིས་པའི་སྐབས། ནཱ་ཛི་རིང་ལུགས་པས་ཇིའུ་མི་རིགས་ལ་ཐུབ་ཚོད་དང་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་ཡོད་པ་དེ་སེམས་ཀྱི་ནང་མ་བརྗེད་པ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན། འོན་ཀྱང་འདས་པའི་ཉམས་མྱོང་ལ་དཔེ་བླངས་ཏེ། མ་འོངས་པར་དེ་ལྟ་བུ་མི་ཡོང་བ་བྱ་ཐབས་སུ། འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་ཐབས་བྱས་ཏེ། སྔ་མོའི་བྱ་སྤྱོད་ལ་དགྲ་ཤ་ལེན་རྒྱུ་དང་། འཁོན་འཛིན་གྱི་བསམ་བློ་མ་སྐྱེས་པ་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས། Historically, we are independent country, but the world changing, like European country. So we also can carry spirit of union. So ལོ་རྒྱུས་ཀྱི་ཆ་ནས་བོད་འདི་རང་བཙན་གྱི་རྒྱལ་ཁབ་ཞིག་རེད། འོན་ཀྱང་དེང་སང་འཛམ་གླིང་ནང་འགྱུར་བ་ཧ་ཅང་ཆེན་པོ་འགྲོ་གི་ཡོད་པ་བཞིན། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལྟ་བུའི་མཉམ་འབྲེལ་མཐུན་ཚོགས་ཤིག་ཡོང་བ་བྱ་ཐབས་སུ། ཕྱི་ལོ་1974་ལོ་ནས་བཟུང་ང་ཚོ་བོད་པས་རང་བཙན་མ་རྩོད་པར་རྒྱ་ནག་གི་རྩ་ཁྲིམས་ནང་གསལ་བ་ལྟར། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་སྲུང་སྐྱོབ་བྱ་རྒྱུར་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་བསྐྲུན་རྒྱུའི་ཐག་གཅོད་བྱས་པ་ཡིན། ད་ཆ་ནང་པའི་ལྟ་གྲུབ་གཏིང་ཟབ་པོ་འགྲེལ་བཤད་རྒྱག་རྒྱུ་དང་། ཤེས་པ་བྱ་རྒྱུ་ལ་བོད་ཀྱི་སྐད་ཡིག་མ་གཏོགས་གཞན་སྐད་ཡིག་གང་གིས་ཀྱང་འགྲེལ་བཤད་བྱེད་ཐུབ་ཀྱི་མེད་པ་མངོན་གསལ་དོད་པོ་ཆགས་ཡོད། དེ་འདྲ་སོང་ཙང་ཁྱེད་རང་ཚོ་ཇིའུ་མི་རིགས་ཚོས་རང་གི་དད་པ་བྱེད་སའི་ཆོས་དེ་ཇིའུ་ཆོས་ལུགས་བྱེད་དགོས་ཀྱི་རེད། འོན་ཀྱང་རྒྱ་གར་གྱི་དཔལ་ནཱ་ལེནྡྲའི་ནང་པའི་ལྟ་གྲུབ་ལ་སློབ་སྦྱོང་བྱས་པ་ཡིན་ན། སེམས་ཁམས་བདེ་ཐང་ཡོང་རྒྱུ་ལ་ཧ་ཅང་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པའི་བཀའ་གནང་ཡོད་པ་རེད། ཡང་ཇིའུ་མི་རིགས་ཀྱི་སློབ་གཉེར་བ་ཞིག་གིས། གཞོན་སྐྱེས་ཚོས་འཛམ་གླིང་གི་ཡུལ་གྲུ་ཁག་ལ་ལྟ་སྐོར་དུ་བསྐྱོད་པའི་སྐབས་ག་རེ་བྱེད་དགོས་མིན་བཀའ་སློབ་སྙིང་བསྡུས་ཤིག་གནང་རོགས་ཞུས་པར། དེའི་བཀའ་ལན་དུ་གོང་ས་མཆོག་གིས། According to my own experience, it's the sameness of human being. Wherever I go, I always consider them same human brothers, sisters. And I myself. ང་རང་སྒེར་གྱི་ཉམས་མྱོང་ལ་གཞིགས་ན། ང་རང་ས་ཁུལ་གང་དུ་བསྐྱོད་ཀྱང་། ངས་མི་ཚང་མ་འགྲོ་བ་མི་གཅིག་པ་ཡིན་བསམ་པའི་འདུ་ཤེས་འཛིན་གྱི་ཡོད། མི་སུ་ཐུག་ཀྱང་ལྷག་བསམ་རྣམ་དག་དང་ལྷད་མེད་པའི་ཐོག་ནས་ཁ་ཚེག་ཚེག་བྱས་ཏེ་གད་མོ་བགད་ཀྱི་ཡོད། མི་ཡིས་ཚུར་དགའ་པོ་བྱེད་ཀྱི་འདུག་དཔེར་ན་དུད་འགྲོ་ཁྱི་ལྟ་བུ་ལ་ཆ་བཞག་པ་ཡིན་ན་ཡང་། ཁྱི་ལ་ཕར་ལྷག་བསམ་རྣམ་པར་དག་པའི་ཐོག་ནས་གད་མོ་བགད་པ་ཡིན་ན། ཁྱིས་ཀྱང་ཚུར་དགའ་པོ་བྱེད་ཀྱི་རེད། དེར་བརྟེན་འཛམ་གླིང་གི་ཡུལ་གྲུ་ཁག་ལ་བསྐྱོད་པའི་སྐབས། རིག་གཞུང་མི་འདྲ་བ་དང་། ངོ་གདོང་མི་འདྲ་བ། སྐད་ཡིག་མི་འདྲ་བ། ཆས་ལུགས་མི་འདྲ་བ་སོགས་ཡོད་ན་ཡང་། གཞི་རྩའི་འགྲོ་བ་མི་ཚང་མ་བདེ་བ་འདོད་མཁན། སྡུག་བསྔལ་མི་འདོད་མཁན་གཅིག་མཚུངས་ཡིན་བསམ་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས། འདི་ཟླའི་ཚེས་14་རེས་གཟའ་ལྷག་པའི་ཉིན། རྒྱ་གར་རྒྱལ་ས་ལྡི་ལིའི་གཙུག་ལག་སློབ་གཉེར་ཁང་གི་སློབ་གཉེར་བ་ཁག་ཅིག་གིས་གོང་ས་མཆོག་དང་མཇལ་འཕྲད་ཞུས་པའི་སྐབས། ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། Our relation, Indian, Tibetan, not just economy reason, political reason, it's a spiritual, very, very deep relations. བོད་མི་རིགས་དང་རྒྱ་གར་གྱི་མི་རིགས་བར་གྱི་འབྲེལ་ལམ་དེ་དཔལ་འབྱོར་དང་ཆབ་སྲིད་ཀྱི་འབྲེལ་བ་གཅིག་པུ་མ་ཡིན་པར། དེ་ལས་ལྷག་པའི་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་ལམ་ཧ་ཅང་གཏིང་ཟབ་པོ་ཡོད་པ་ཞིག་ཡིན། དུས་རབས་བདུན་པའི་སྐབས་ནས་བཟུང་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་ནག་གོང་མའི་སྲས་མོ་འུ་ཤང་ཀོང་ཇོ་དང་གཉེན་སྒྲིག་གནང་སྟེ། རྒྱ་བོད་གཉིས་ཀྱི་འབྲེལ་ལམ་ཧ་ཅང་ཉེ་བོ་ཡོད་ན་ཡང་། ཆོས་རྒྱལ་སྲོང་བཙན་སྒམ་པོས་རིག་གཞུང་དང་སྐད་ཡིག་དེ་དག་རྒྱ་གར་གྱི་ཡི་གེར་དཔེ་བླངས་པ་ཞིག་ཡིན་པར་བརྟེན། རྒྱ་ནག་དང་བོད་ཀྱི་ཡི་གེ་དང་སྐད་ཡིག་གཉིས་རྦད་ཐ་དད་ཞིག་ཡིན་ཞེས་བཀའ་གནང་བ་དང་འབྲེལ། དེ་ནས་དུས་རབས་བརྒྱད་པའི་ནང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སྐབས་དེའི་རྒྱ་གར་གྱི་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་གི་རྩེ་ཕུད་མཆོག་ཏུ་གྱུར་བ། མཁན་ཆེན་ཞི་བ་འཚོ་དང་། མཁན་ཆེན་ཞི་བ་འཚོའི་སློབ་མ་རྩེ་ཕུད་སློབ་དཔོན་ཀ་མ་ལ་ཤཱི་ལ་གཉིས་བོད་དུ་གདན་འདྲེན་ཞུས་པ་སོགས་གནང་སྟེ། བོད་ལ་རྒྱ་གར་གྱི་ནང་པའི་ཆོས་དར་འགོ་ཚུགས་ཏེ། གང་ལྟར་རྒྱ་གར་དང་བོད་མི་རིགས་གཉིས་ཀྱི་དབར་ཆོས་ཕྱོགས་ཀྱི་འབྲེལ་བ་གཏིང་ཟབ་པོ་ཡོད་པའི་བཀའ་གནང་བ་དང་འབྲེལ། ད་ཆ་རྒྱ་གར་བ་གཞོན་སྐྱེས་ཁྱེད་རང་ཚོས་ནཱ་ལེནྡྲ་ནས་དར་བའི་ནང་པའི་ལྟ་གྲུབ་དེ་དག་ལ་སློབ་སྦྱོང་བྱས་ཏེ། འཛམ་གླིང་སྤྱི་ལ་ལེགས་སྐྱེས་ཕུལ་དགོས་པའི་དུས་ལ་བབ་འདུག་ཞེས་བཀའ་གནང་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་གནས་ཚུལ་དང་བརྙན་པར་རྣམས་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པའི་རྗེས་སུ། ཡིག་ཕྲེང་བཞི་ཙམ་ལས་མེད་པའི་རྒྱ་ནག་གི་གཞུང་འབྲེལ་གསལ་བསྒྲགས་ཤིག་སྤེལ་ཏེ། ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་བྱུང་ཡང་། མིའི་ཚེ་སྲོག་ལ་གནོད་འཚེ་ཕོག་མེད་ཅེས་འགྲེལ་བརྗོད་བརྒྱབ་པ་ལས། མེ་སྐྱོན་བྱུང་རྐྱེན་དང་མེ་སྐྱོན་བྱུང་ས་ཏག་ཏག་ཕྱོགས་ག་བ་ལ་འཁེལ་ཡོད་པ་སོགས་ཁ་གསལ་གྱི་འགྲེལ་བརྗོད་གང་ཡང་བརྒྱབ་མེད་པའི་སྐོར། ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། ཕྱི་ཟླ་2པའི་ཚེས་17སྟེ་གཟའ་སྤེན་པ་ལོ་སར་ཚེས་2ཉིན་གྱི་ཕྱི་དྲོ་བོད་ཀྱི་རྒྱལ་ས་ལྷ་ས་ལ་གནས་པའི་ཇོ་ཁང་ངམ་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་ཤོར་བཞིན་པ་གི་སྐོར་གྱི་བརྙན་པར་དང་གནས་ཚུལ་རིམ་པས་ཐོན་མ་ཐག་ལྷ་སའི་གཙུག་ལག་ཁང་གི་ཇོ་བོ་རིན་པོ་ཆེའི་སྐུ་བརྙན་ཞེས་ཞུས་པ་ཡིན་ན། བོད་མི་ཡོངས་ཀྱི་སེམས་ནང་གི་དད་པའི་སྲོག་ཤིང་ལྟ་བུ་ཡིན་པས། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ལ་མཚོན་ན། ཐེངས་འདིར་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་ཤོར་བ་ཡིས་བོད་མི་ཚོར་སེམས་འཚབ་ཆེན་པོ་གཅིག་བསླངས་ཡོད་པ་རེད། གཞན་ཡང་ལྷ་སའི་ཕྱོགས་ཀྱི་བོད་མི་དང་ཡུལ་སྐོར་བ་ཚོས་གཙུག་ལག་ཁང་གི་ལྷ་ཁང་གཅིག་གི་གསེར་ཏོག་དང་རྒྱ་ཕིབས་ཡོད་པ་ལ་མེ་ཆེན་པོ་འབར་བཞིན་པ་གི་བརྙན་པར་དང་གནས་ཚུལ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་སྤེལ་བ་མ་ཟད། གཙུག་ལག་ཁང་ལ་མེ་ཤོར་ནས་ཆུ་ཚོད་1ཙམ་གྱི་ནང་དུ་མི་གྲངས་ས་ཡ་400ཙམ་གྱིས་བེད་སྤྱོད་གཏོང་བཞིན་པ་གི་པོ་ཊན་ནམ་ཝེ་པོ་དྲ་ཚིགས་ཀྱི་སྒང་གི་གླེང་གཞི་ཚ་ཤོས་སུ་གྱུར་ཡོད་པ་རེད། ཡིན་ན་ཡང་དེའི་རྗེས་ཆུ་ཚོད་1ཙམ་གྱི་ནང་དུ་རྒྱ་ནག་གཞུང་གིས་ཝེ་པོ་དྲ་ཚིགས་ཀྱི་སྒང་གི་མི་སྒེར་བས་སྤེལ་བའི་གཙུག་ལག་ཁང་ལ་མེ་ཤོར་བའི་བརྙན་པར་དང་གནས་ཚུལ། སེམས་འཚབ་ཀྱི་སྐད་ཆ་སོགས་ཡོད་ཚད་ནག་བསུབ་དང་བཀག་སྡོམ་བྱས་ཏེ་གང་ཡང་མི་མཐོང་བར་བཟོས་པ་དང་། སྐབས་དེར་ཝེ་པོའམ་པོ་ཊན་སྟེང་གི་མི་རྣམས་ཀྱིས་གཙུག་ལག་ཁང་ངམ་ཇོ་ཁང་དེའི་རྒྱ་སྐད་ཀྱི་ནང་ཏ་ཀྲོ་སི་ཞེས་པ་འདི་འཚོལ་བཤེར་བྱས་ཏེ། འཚོལ་བཤེར་བྱེད་མཁན་གྱི་མིང་ཐོ་གི་ཁོངས་སུ་ཚད་མཐོ་ཤོས་དེ་སླེབས་ཡོད་པ་རེད། བྱེད་སྟངས་འདིའི་ཐད་ནས་རྒྱ་ནག་གིས་དྲ་ལམ་དུ་བསྐྱར་དུ་གཙུག་ལག་ཁང་ལ་མེ་ཤོར་བའི་མི་སྒེར་གནས་ཚུལ་བཀག་སྡོམ་བྱས་པ་དང་སྦྲགས་ནས་བགྲོ་གླེང་ཞིག་འགོ་བརྩམས་སོང་ལ། གཙུག་ལག་ཁང་ནས་མེ་ཤོར་བའི་སྐོར་ནས་གཞུང་འབྲེལ་གསལ་བསྒྲགས་ལ་སྒུག་རྒྱུ་གལ་ཆེན་པོ་ཡིན་པ་ལས། མི་སྒེར་གྱི་བརྙན་པར་བརྒྱུད་དེ་གནས་ཚུལ་སྤེལ་ཚེ། ཀྲུང་གོ་ལ་མི་དགའ་མཁན་གྱི་ཕྱི་ནང་ཚགས་སྡེ་ཁག་གིས་བེད་སྤྱོད་ལོག་པ་གཏོང་ངེས་པས། རྒྱལ་ཁབ་ལ་དགའ་ཞེན་དགོས་ན་དགྲ་བོ་ལ་ལག་ཆ་མི་སྤྲོད་པའི་ཆེད་དུ། གཞུང་འབྲེལ་གྱི་གསལ་བསྒྲགས་ལ་སྒུག་དགོས་ཤིང་། དེ་ལྟར་མ་བྱས་པ་ཡིན་ན་དཀྲོག་གཏམ་འགྲེམས་སྤེལ་གྱི་དྲ་ལམ་ཁྲིམས་ལུགས་འདི་རེད་ཅེས་རྒྱ་ནག་གཞུང་གིས་དྲ་ལམ་ཁྲིམས་ལུགས་གཏན་འབེབས་ཁྲོད་ཀྱི་དཀྲོག་གཏམ་སྤེལ་མཁན་ཚོར་འབབ་ངེས་པའི་ཉེས་ཆད་ཡིག་ཆ་རྣམས་བཀྲམ་འདུག་ཡིན་ན་ཡང་རྒྱ་ནག་གི་དྲ་དམངས་ཀྱིས་གཙུག་ལག་ཁང་མེ་ལ་ཤོར་ཡོད་པ་དེ་བརྙན་པར་གྱིས་བདེན་དཔང་བྱེད་ཐུབ་ཀྱི་ཡོད་པའི་དངོས་ཡོད་གནས་ཚུལ་བཀག་སྡོམ་བྱེད་དོན་ཅི་ཡིན་མིན་དང་། དེ་དཀྲོག་གཏམ་དུ་བརྩི་དོན་གང་ཡིན་མིན་ལ་སོགས་པ་དྲིས་འདུག་དེར་དྲ་གྲགས་གཞན་པ་ཞིག་གིས། བོད་ནང་དུ་གནས་ཚུལ་ཆེ་མ་ཆུང་གསུམ་གང་རུང་ཅིག་བྱུང་ན་ཡང་ཧ་ཅང་གཟབ་གཟབ་བྱ་དགོས་པ་རེད་ཅེས་ལན་དུ་བྲིས་འདུག་གང་ལྟར་གཙུག་ལག་ཁང་ལ་མེ་ཤོར་བའི་གནས་ཚུལ་རྣམས་རྒྱ་ནག་གིས་དྲ་ཚིགས་སྒང་དུ་གཙང་སེལ་བཟོས་པ་དང་། མེ་ཤོར་ཏེ་ཆུ་ཚོད་4་ཙམ་འགོར་བའི་རྗེས་སུ་གཞི་ནས་བོད་རང་སྐྱོང་ལྗོངས་ཞེས་པ་གི་གཞུང་འབྲེལ་གསལ་བསྒྲགས་སྤེལ་ཏེ། གཙུག་ལག་ཁང་ངམ་ཇོ་ཁང་གི་ཕྱོགས་གཅིག་ལ་མེ་ཤོར་ཡང་རྨས་སྐྱོན་ཤོར་བའི་མི་བྱུང་མེད་ཅེས་ཁ་བྱང་བྲིས་པའི་ཐོག་ནས་ཐིག་ཕྲེང་ཁ་ཤས་ཅན་གྱི་གནས་ཚུལ་ཞིག་སྤེལ་ན་ཡང་། དེའི་ནང་དུ་མེ་ཤོར་དོན་ཅི་ཡིན་མིན་དང་། གཙུག་ལག་ཁང་གི་མེ་ཤོར་སའི་ཕྱོགས་དེ་གང་ཡིན་མིན། དུས་ཡུན་ཅི་ཙམ་ལ་མེ་འབར་བ། མེ་ཤོར་བའི་ཕྱོགས་དེར་རྒྱ་ཕིབས་དང་གྱང་སོགས་ལ་གནོད་སྐྱོན་ཅི་ཙམ་ཤོར་ཡོད་མེད་བཅས་ཁ་གསལ་གཅིག་ཀྱང་བཀོད་མེད་པ་དང་། དེའི་ནང་མི་ལ་སྐྱོན་བྱུང་མེད། རིག་དངོས་ལ་སྐྱོན་བྱུང་མེད་ཅེས་བྲིས་པ་ཙམ་ལས། བོད་མི་རིགས་ཀྱི་སེམས་འཚབ་བླ་ལྷག་བྱེད་བཞིན་པ་གི་གནས་ཚུལ་འདི་ལ་གསལ་བཤད་གང་ཡང་མེད་པ་དང་། མི་སྒེར་བ་གི་མཐོང་ཐོས་བཀག་སྡོམ་བྱས་ཡོད་པ་རེད། ལྷ་སའི་གཙུག་ལག་ཁང་དུ་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་པ་ལྟར། མི་རྣམས་ཀྱིས་གཙུག་ལག་ཁང་ཧྲིལ་བོ་ལ་ཇོ་ཁང་ཞེས་འབོད་སྲོལ་ཡོད། གང་ལྟར་གཙུག་ལག་ཁང་དུ་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་ས་གི་རྟེན་དང་བརྟེན་པ་གི་མཆོད་ཁང་དང་། ལྷ་མོའི་མགོན་ཁང་། རྒྱལ་བ་བྱམས་པའི་སྐུ་བརྙན། སྲོང་བཙན་སྒམ་པོའི་སྐུ་བརྙན་སོགས་ཡོད་ལ། ཁ་སང་གཙུག་ལག་ཁང་དུ་མེ་ཤོར་བ་བདེན་པ་ཁུངས་ཐུབ་ཀྱི་བརྙན་པར་སོགས་མཐོང་ཐོས་བྱུང་རྒྱུ་ཡོད་པ་ལས། མེ་ཤོར་བ་ཆུང་ཆུང་ཞིག་མིན་པ་དང་། མེ་ཡང་དུས་ཡུན་གང་འཚམ་ལ་འབར་བ། གཙུག་ལག་ཁང་གི་མེ་ལྕེ་མིག་མཐོང་བྱེད་མཁན་ཚོ་ངུ་ངག་འདྲེས་མའི་སྨོན་ལམ་འདེབས་བཞིན་པ་བཅས་མཐོང་རྒྱུ་འདུག་ད་ལྟའི་ཆར་ད་དུང་ཡིན་ན་ཡང་རྒྱ་ནག་གཞུང་གིས་ལྷ་སའི་གཙུག་ལག་ཁང་གི་རིག་དངོས་ལ་གནོད་སྐྱོན་གང་ཙམ་ཤོར་ཡོད་པ་ལ་སོགས་པ་གསང་བ་བཀག་སྐྱིལ་གྱི་ངང་དུ་བཞག་ཡོད་པ་དང་། ཇོ་བོ་ཤཱཀྱ་མུ་ནེ་ཡི་སྐུ་བརྙན་གཙོ་བྱས་པའི་ལྷ་སའི་གཙུག་ལག་ཁང་དུ་སྐུ་རྟེན་གཞན་དང་རིག་དངོས་ལ་གནོད་སྐྱོན་ཅི་ཙམ་ཐེབས་ཡོད་མེད་བཤད་ཚོད་ཐེབས་ཀྱི་མེད་པ་རེད། གཞན་ཡང་ད་ལྟ་རྒྱ་ནག་གི་གསར་འགྱུར་དྲ་ཚིགས་ཁག་དང་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་གཙུག་ལག་ཁང་ལ་མེ་ཤོར་བའི་སྐོར་ནས་བཙལ་བ་ཡིན་ན། གོང་ནས་བཤད་པའི་བོད་རང་སྐྱོང་ལྗོངས་ཞེས་པའི་གཞུང་འབྲེལ་གྱིས་སྤེལ་བའི་ཐིག་ཕྲེང་བཞི་ཙམ་ལས་མེད་པའི་གསལ་བསྒྲགས་དེ་ལུང་འདྲེན་གནས་ཚུལ་ཙམ་ལས། གཞན་མི་སྒེར་བ་གི་མཐོང་ཐོས་དང་མི་སྒེར་བའི་བརྙན་པར་སོགས་མཐོང་ཐོས་མེད་པ་རེད། ཡིན་ན་ཡང་རྒྱ་ནག་གི་པེ་ཏུའུ་སྒང་ལ་གནས་ཚུལ་གཅིག་སྤེལ་བའི་ནང་དུ། གཙུག་ལག་ཁང་ལ་མེ་ཤོར་དོན་གང་ཡིན་མིན་དང་། རིག་དངོས་ལ་གནོད་སྐྱོན་ཅི་ཙམ་ཐེབས་ཡོད་པ་སོགས་བཤད་ཚོད་ཐེབས་ཀྱི་མེད་ཞེས་བྲིས་འདུག་བོད་མི་ཚོར་མཚོན་ན་ཚེ་གཅིག་ལ་ཇོ་བོ་རིན་པོ་ཆེར་ཐེངས་གཅིག་མཇལ་རྒྱུ་བྱུང་ན། ནམ་ཞིག་ཤི་ཡང་འགྱོད་པ་མེད་ཅེས་བཤད་སྲོལ་ཡོད་ལ། ཡང་བོད་མི་ཚོར་མཚོན་ན་བུ་ཕྲུག་གིས་རང་གི་ཕ་མ་ལྷ་སའི་ཇོ་བོ་ལ་མཇལ་དུ་ཁྲིད་ཚེ། དེ་ནི་ཚེ་གང་གི་དྲིན་ཆེན་ཕ་མའི་དྲིན་ལན་འཇལ་བ་ལ་ངོས་འཛིན་བྱེད་སྲོལ་ཡོད། སྔོན་དུས་བོད་མི་ཚོས་ལོ་དང་ཟླ་བའི་ལམ་ཐག་བརྒྱུད་དེ་ལྷ་སའི་ཇོ་བོ་ལ་ཐེངས་གཅིག་མཇལ་བའི་འབད་བརྩོན་བྱ་སྲོལ་ཡོད་ལ། དབུས་ཇོ་བོར་ཐེངས་གཅིག་མཇལ་ན་ཤི་ཡང་འགྱོད་པ་མེད་ཅེས་ལ་སོགས་བོད་མིའི་ངག་རྒྱུན་གྱི་གཏན་ཚིགས་འདི་རྣམས་ལས་ཇོ་བོ་རིན་པོ་ཆེ་དང་གཞན་ཡང་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་གནས་གཙུག་ལག་ཁང་ནི་བོད་མིའི་སེམས་ནང་གི་དད་རྟེན་གྱི་གོ་གནས་ག་ཚོད་བཟུང་ཡོད་པ་ཤེས་ཐུབ་པ་ལྟར། ཡང་སྤྱི་ལོ་2000་ལོར་ལྷ་སའི་གཙུག་ལག་ཁང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་ཤུལ་བཞག་སྲུང་སྐྱོབ་ཀྱི་ཁོངས་སུ་ཚུད་ཡོད་པ་རེད། ཐེངས་འདིར་འཛམ་གླིང་ཤུལ་བཞག་རིག་དངོས་ཁོངས་སུ་ཚུད་ཅིང་བོད་མི་རིགས་ཀྱི་སེམས་ནང་གི་རྩ་ཆེན་དད་རྟེན་བཞུགས་གནས་སུ་མེ་སྐྱོན་ཤོར་བའི་སྐོར་ལ་རྒྱ་ནག་གཞུང་གིས་ཁ་གསལ་འགྲེལ་བརྗོད་གང་ཡང་མེད་པ་དང་། ལྷག་པར་དུ་མི་སྒེར་བ་གི་མཐོང་ཐོས་བཀག་སྡོམ་བྱེད་པ་སོགས་ཀྱི་གནད་འགག་འདི་གང་ལ་ཐུག་མིན་བཤད་ཚོད་མི་ཐེབས་ཀྱང་། ད་ལྟའི་ཆར་གཙུག་ལག་ཁང་གི་རིག་དངོས་ལ་གཏོར་སྐྱོན་ཅི་ཙམ་ཐེབས་ཡོད་མེད་དང་། མེ་སྐྱོན་ཤོར་དོན་ཅི་ཡིན་མིན། རིག་དངོས་རྩ་ཆེན་བཞུགས་ས་གི་གནས་ཆེན་གཙུག་ལག་ཁང་འདི་ལ་རྒྱ་ནག་གཞུང་གིས་མེ་སྐྱོན་སོགས་བྱུང་བ་ཡིན་ན་སྔོན་འགོག་གི་གྲ་སྒྲིག་སོགས་ག་འདྲ་ཡོད་མེད་བཤད་ཚོད་ཐེབས་ཀྱི་མེད་པ་རེད། དུས་རྒྱུན་དུ་རྒྱ་ནག་གཞུང་གིས་ལྷ་སའི་གཙུག་ལག་ཁང་གི་ཕྱི་ནང་གཡས་གཡོན་གང་ས་ལ་བདེ་འཇགས་ཀྱི་ཆེད་དུ་མེ་གསོད་རུ་ཁག་ཅིག་གྲ་སྒྲིག་ཡོད་ཚུལ་བཤད་དེ་དམག་མི་ཕོན་ཆེན་འགྲེམས་འཇོག་བྱེད་བཞིན་ཡོད་ཀྱང་། ཐེངས་འདིར་མེ་སྐྱོན་དངོས་སུ་ཤོར་བའི་སྐབས་སུ་མེ་དེ་ཡང་ལམ་སང་གསོད་མ་ཐུབ་པ་ལ་སོགས་པ་དང་། མེ་གསོད་རུ་ཁག་དུས་ཐོག་ལ་འབྱོར་མེད་པ་སོགས་ཀྱི་གནས་ཚུལ་ཡང་རིམ་བཞིན་ཐོན་གྱི་འདུག་ཇོ་ཁང་ལ་བོད་མི་ཚོས་ཡོངས་གྲགས་ལ་གཙུག་ལག་ཁང་ཞེས་འབོད་ལ། རྒྱ་སྐད་ཀྱི་ནང་དུ་ཏཱ་ཀྲོ་སི་ཞེས་འབོད་བཞིན་པ་ལས། རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ནང་དུ་ཏཱ་ཀྲོ་སི་ལ་མེ་ཤོར་བའི་དོན་རྐྱེན་ཞེས་ཇོ་ཁང་ངམ་གཙུག་ལག་ཁང་ལ་མེ་ཤོར་བ་དེ་ངོས་ལེན་བྱས་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འདི་ལོ་བོད་པ་དང་སོག་པོ། བུ་རི་ཡ། ཁལ་མུག་ཏུ་ཝ་བཅས་ཀྱི་ལོ་གསར་དེ་དུས་གཅིག་ལ་འཁེལ་གྱི་ཡོད་པས། འདི་ལོ་ར་ཤི་ཡ་ནང་ཡོད་པའི་བོད་རིགས་ཚོ་དང་སོག་པོ། བུ་རི་ཡ། ཁལ་མུག་ཏུ་ཝ་བཅས་ཀྱི་བོད་རིགས་ཚོས་ཐུན་མོང་གི་ཐོག་ནས་གཅིག་སྒྲིལ་གྱི་ལོ་གསར་སྲུང་བརྩི་དགའ་སྟོན་ཞུས་ཡོད་པའི་སྐོར། ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། འདི་ལོ་བོད་དང་སོག་པོ། བུ་རི་ཡ། ཀལ་མུག་ཏུ་ཝ་བཅས་ཀྱི་གནམ་ལོ་གསར་ཚེས་དེ་དུས་གཅིག་ལ་འཁེལ་གྱི་ཡོད་པས། འདི་ལོ་བོད་རིགས་ཚོ་དང་སོག་པོ། བུ་རི་ཡ། ཀལ་མིག་ཏུ་ཝ་བཅས་ཀྱི་མི་རིགས་ཚོས་འདི་ལོའི་ལོ་གསར་དེ་ཆིག་སྒྲིལ་གྱི་ལོ་གསར་གྱི་ཚུལ་དུ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་རུ་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཐོན་བཞག་འདིའི་སྐོར་ལ་ང་ཚོས་ར་ཤི་ཡ་ནང་ལ་བཅའ་བཞུགས་གནང་མཁན་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། གསན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། རིན་པོ་ཆེ། ད་ད་ལོ་ས་ཁྱི་ལོའི་ཨ་ནི་གནམ་ལོ་གསར་ཚེས་དེ་རྣམ་པ་ཚོས་ཨ་ནི་ཆིག་སྒྲིལ་གྱི་ལོ་གསར་གྱི་མིང་ཐོག་ནས་འདུག་སེ་སྲུང་བརྩི་དགའ་སྟོན་ཞུས་གནང་ཤག་ཨ་ནི་རྣམ་པ་ཚོས་ད་ལོ་ལོ་གསར་འདི་ཆིག་སྒྲིལ་གྱི་ལོ་གསར་ཟེར་ན་ག་རེ་བྱས་ནས་བཏགས་གནང་བ་རེད། ད་འདི་ང་ཚོ་ཆིག་སྒྲིལ་ལོ་གསར་ཟེར་ནས་ང་ཚོ་བཏགས་དགོས་ཡ་རྒྱུ་མཚན་འདི་ག་རེ་ཟེར་ན། ད་འདི་ང་ཚོ་སོག་པོ། ཨ་ནི་དེ་ག་ནང་བཞིན་གྱི་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ད་སོག་རིགས། ཁལ་མུག་བུ་རི་ཡ། ཐུ་ཝ། ང་ཚོ་ཚང་མ་ལོ་ད་ལོ་ད་གསར་ཚེས་འདི་ད་དུས་གཅིག་པ་གཅིག་ལ་འཁེལ་གནང་བ་རེད། ལོ་གསར་ཚེས་པ་1་དེ་ད་དུས་མཉམ་གཅིག་པ་གཅིག་ཆགས་དུས་གང་ལ། ཨ་ནི་དེའི་རྗེས་ལ་ཡ་ད་ང་ཚོ་ཆོས་དང་རིག་གཞུང་དང་འདི་གི་དེ་ད་ཚང་མ་གཅིག་པ་འགྲོ་སོང་ཙང་། ཨ་ནི་ང་ཚོ་དེའི་གཅིག་ག་རེ་ཟེར་དགོས་རེད། གཅིག་ང་རང་ཚོ་གཅིག་མི་རིགས་མཐུན་སྒྲིལ་ཡོང་ཡ་གི་ཆེད་དུ་དང་། ད་ག་ནང་བཞིན་ང་ཚོ་དེ་ལ་ཡོད་པའི་ད་ང་ཚོ་བུ་རི་ཡ། ཐུ་ཝ། ཁལ་མུག་འདི་གི་དེ་ཚང་མ་ལོ་གཅིག་གི་གཅིག་གིས་གཅིག་གི་ངོ་སྤྲོད་ཡོང་ཡ་དང་རྒྱུས་ཡོད་ཆགས་ཡ་གི་ཆེད་དུ། ད་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་ད་ང་ཚོ་སྲུང་བརྩི་བྱས་ཅིག་རྒྱུ་མཚན་གཅིག་འདུག་ཅིག་ཆགས་བསྡད་ཡོད་རེད། སྐབས་རེ་ད་ལྟ་སོག་པོ་དང་བོད་པའི་གི་ད་ཅིག་སྤྱིར་བཏང་ད་ཁོ་རྩིས་བར་ཐང་འགྲོ་དེ་ད་ཁོ་བོད་ནས་ད་སོག་པོ་འདུག་ཆགས། སོག་པོ་ནས་འདུག་ཨུ་རུ་སུ་འདུག་དར་བ་རེད་དེ། ཡིན་ན་ཡང་སྐབས་རེ་སྐབས་རེ་ཡང་ཁོ་རང་ཚོ་ཅིག་སོག་ཡུལ་དང་ད་ཅིག་ཧོར་ཟླ་བརྩི་སྟངས་དང་། ད་དེ་ང་ཚོ་བོད་པའི་གི་ཡང་རྩིས་བགོ་སྟངས་དེ་ཏོག་ཙམ་ཁ་ཁ་རེ་ཅིག་ཆགས་ཅིང་། ཡང་སྐབས་རེ་སྐབས་རེ་ཁོ་ཉི་མ་གཅིག་གཉིས་ཙམ་ཕར་ཚུར་ཁྱད་པར་འགྲོ་ཡ་འདྲ་བོ་དང་། ཡང་ཟླ་བ་གཅིག་ཙམ་ཅིག་ཁྱད་པར་འགྲོ་ཡ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེ་སོང་ཟླ་ཉིན་ལོ་དང་ད་ལོ་དེ་ང་ཚོ་སོག་པོ་དང་བོད་པ་དང་། ད་དེ་ང་ཚོ་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ད་སོག་རིགས། བུ་རི་ཡ། ཐུ་ཝ། ཁལ་མུག་དེ་གི་དེ་ཚང་མ་ད་དེ་ང་ཚོ་ལོ་གསར་དེ་དུས་གཅིག་ལ་ཁེལ་བ་འདྲ་བོ་ཅིག་ཆགས་བསྡད་རེད། ལགས་ལགས་སོ། ཨ་ནི་རྣམ་པ་ཚོས་ད་ལོའི་གི་ཆིག་སྒྲིལ་གྱི་ལོ་གསར་དེ་དགའ་སྟོན་ག་རེ་ག་རེ་གནང་ཡོད་ན། ག་འདྲས་གནང་ཡོད་པ་ཡིན་ན། ད་འདི་ང་ཚོས་སྤྱིར་བཏང་ད་ཁོ་ད་ཚེས་པ་1་ད་ལོ་གསར་གྱི་ཚེས་པ་1་འདི་ད་ཁོ་ལས་ཀ་བྱེད་པའི་ད་ཉིན་མོ་འདྲ་ཅིག་འཁེལ་བསྡད་ཙང་། དེ་སོང་ཙང་ང་ཕ་གི་ཀལ་མུག་ལ་ཡ་ད་ཕ་གི་ལོ་གསར་ལ་ཡ་འདུག་ཕར་ཅིག་བཅར་དགོས་འདྲ་ཅིག་བྱུང་སོང་། ཕ་གི་མཛད་སྒོ་དང་ད་སྦྲགས་བྱས། འདི་ང་ཁ་སང་འདི་གཟའ་སྤེན་པ་ཉི་མའི་གི་དེ་གུང་སེང་འདི་ལ་ཡང་ཚུར་ཡོང་བྱས་ནས་གཟའ་ཉི་མ་ལ་ཡང་ང་ཚོ་ད་སྲུང་བརྩི་བྱས་འདུག་གོ་སྒྲིག་རེ་ཅིག་བྱས་པ་རེད། ད་དེ་ལ་ཡང་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡང་ད་ཅིག་གི་ག་རེ་ཟེར་དགོས་རེད། མཛད་རིམ་འདྲ་བོ་དུ་མ་སོང་ན་ཅིག་མང་པོ་ཅིག་ཚུར་འཛོམས་ཡག་འདྲ་བོ་ཅིག་འདུག་བཟོ་ཡ་དེ། ང་ཚོས་ད་ནང་ཆོས་ཀྱི་ཆོས་བཤད་བྱེད་ཡ་ཅིག་བྱས། ཨ་ནི་དྲི་བ་དྲིས་ལན་བྱས་བྱས། འདིའི་རྗེས་ལ་ཡང་ཨ་ནི་ཅིག་གི་ལུང་པ་སོ་སོ་གི་ཨ་ནི་ཅིག་གཞས་སྣ་འཁྲབ་སྟོན་ཅིག་དེ་འདྲ་ཞུ་ཡ་འདྲ་བོ་ཅིག་འདུག་གོ་སྒྲིག་རེ་ཅིག་ཞུས་པ་རེད་ལགས། ཨ་ལེ། ཨ་ནི་ད་ལྟ་ནང་ཆོས་ཀྱི་ཆོས་བཤད་གནང་མཁན་སུ་ཡིན་པ་ཡིན་ན། ཨ་ནི་ད་རེས་ཀྱི་འདི་མཛད་སྒོའི་ནང་ལ་མི་ག་ཚོད་ཕེབས་ཐུབ་ཡོད་པ་ཡིན་ན། ད་མི་ཆ་བཞག་པ་ཡིན་ན་མི་400་ལྷག་ཙམ་ཅིག་འདུག་འཛོམས་ཤག་ཨ་ནི་ང་ཚོས་འདི་ཆོས་བཤད་བྱས་དེ་ད་ང་རས་བྱས་འདུག་ཞུས་པ་ཡིན། འདི་སོང་ཙང་དེ་ཨ་ནི་སྤྱིར་བཏང་ང་ཚོ་ཕ་གི་ད་གཞས་སྣ་འཁྲབ་སྟོན་ཅིག་སྤྱན་འབུལ་ཞུ་ཡ་དེ་གི་དེ་ཨ་ནི་ཚོགས་པ་རུ་ཁག་ཁག་མང་པོ་ཅིག་གི་འདུག་མཉམ་རུབ་ཐོག་ནས་འདུག་གོ་སྒྲིག་ཞུས་པ་རེད། ད་སྤྱིར་བཏང་ད་ལྟ་དེ་སྲུང་བརྩི་བྱེད་ཡ་དེ་ང་རང་ཚོ་དོན་གཅོད་གཅིག་པུ་ཙམ་མིན་པར་ད་ག་ནང་བཞིན་གྱི་ས་གནས་ཀྱི་ད་གཞོན་ནུའི་ལྷན་ཚོགས་ཟེར་ཡ་བཟོ་འདྲ་འདྲ་བོ་དང་། ཅིག་གི་བུ་རི་ཡད་ཀྱི་ཅིག་གི་སློབ་ཕྲུག་ཚོགས་པ་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་ཁོ་རང་ཚོ་ཅིག་ཚོགས་ཆུང་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་ཚོ་ང་ཚོ་ཚང་མ་ཅིག་མཉམ་རུབ་ཐོག་ནས་ང་ཚོ་མཉམ་དུ་ཕར་ཚུར་གོ་བསྡུར་བྱས་བྱས། ཨ་ནི་ག་འདྲ་བྱེད་ག་བྱས་བྱས་ང་ཚོ་འདུག་གོ་བསྡུར་བྱས་བྱས་འདུག་གོ་སྒྲིག་ཞུས་བཞག་པ་ཅིག་རེད་ལགས། ཨ་ལེ། ཨ་ནི་དུས་ཆེན་འདི་ལ་ཨ་ནི་ང་རང་ཚོའི་སོག་པོ་བྱས་ཏུ་ཝ་བྱས་བུ་རི་ཡ་མི་རིགས་འདི་གས་འདི་གས་ཨ་ནི་དོ་སྣང་ག་ཚོད་བྱེད་ཀྱི་ཡོད་པ་ཡིན་ན། དོ་སྣང་ད་ཆེན་པོ་ཞེ་དྲག་རེད། ང་རང་ཚོ་སྤྱིར་བཏང་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ཡ་དམིགས་བསལ་གྱི་ཅིག་གནས་ཚུལ་གསར་པ་དེ་འདྲའི་གང་ཡང་མ་རེད། ད་བོད་དང་ང་ཚོ་བར་ལ་ཡ་འབྲེལ་བ་ཐུན་མོང་མ་ཡིན་པ་ཡོད་པ་དེ་ད་ཚང་མ་ལོ་ད་ཤེས་ཤག་ཤག་རེད་ཅིག་རེད། ད་དེ་ད་རེས་སྤྱིར་བཏང་ང་ཚོས་ད་རེས་འདུ་འཛོམས་བྱས་ཏེ་ང་ཚོས་ཆེད་མངགས་དེ་ད་གཞོན་ནུ་ཚོ་ལ་ཡ་ད་ དམིགས་བསལ་གྱི་ང་ཚོས་ཅིག་དོ་གཟབ་དེ་བྱས་བྱས་ད་ཁོ་ཚོ་ལ་ཡ་ད་ཏོག་ཙམ་ཅིག་དོ་སྣང་བྱེད་དགོས་ཀྱི་འདུག་ཁོ་ཚོའི་ཡིན་ན་ཡང་ཏོག་ཙམ་ཅིག་དོ་སྣང་སླེབས་ཡ་ལ་ཡང་ང་ཚོས་ཏོག་ཙམ་ཅིག་ལས་འགུལ་སྤེལ་དགོས་ཀྱི་འདུག་བྱས་བྱས་ང་ཚོ་འདུག་སེ་གོ་སྒྲིག་ཞུས་པ་རེད། འདི་སོང་ཙང་སྤྱིར་བཏང་ད་ཁོ་མི་ག་རེ་ཟེར་དགོས་རེད། 400་ལྷག་ལྷག་ཞིག་བྱུང་བ་རེད། ད་འདི་ནང་ནས་ད་ཁོ་མང་ཆེ་ད་གཞོན་ནུ་རྐྱང་རྐྱང་རེད། ད་ལོ་20་རྩ་གྲངས་ནང་ལ་ཡོད་བསྡད་པའི་དེ་འདྲའི་འདྲ་བོ་ཅིག་དེ་ཤ་སྟག་འདྲ་བོ་ཅིག་རེད། ད་སྤྱིར་བཏང་ད་ང་ཚོ་སྤྱིར་བཏང་ད་འདི་མོ་སི་ཀོ་རང་ལ་ཡ་ད་སྤྱིར་བཏང་ང་ཚོ་མི་རིགས་ད་བཞུགས་མཁན་དང་ཕྱག་ལས་གནང་མཁན་དང་སློབ་སྦྱོང་གནང་མཁན་དང་ད་འདི་འདྲའི་ཁོ་ཁྲི་ཁ་ཤས་ཅིག་ཡོད་མདོག་ཁ་པོ་རེད། ད་ཕལ་ཆེར་ནང་པའི་སྤྱི་མཐུན་རྒྱལ་ཁབ་གསུམ་ཚང་མ་བསྡོམས་བྱས་ད་ཕལ་ཆེར་གང་ལ་གང་འཚམ་ཅིག་ཡོད་རེད། ད་ཡིན་ནའི་ད་རེས་དེ་ང་ཚོའི་དམིགས་སུ་ག་རེ་ཟེར་དགོས་རེད། ཅིག་ཚོགས་ཁང་ཡང་ཆེན་པོ་ཧ་ཅང་ཆེན་པོ་རང་ཡང་རག་གི་མི་འདུག་འདི་རག་པ་ཡིན་ནའི་ང་ཚོས་གྲོས་དོན་དང་འདི་འདྲའི་ཐོག་ཏོག་ཙམ་ཅིག་དཀའ་ངལ་རེ་འཕྲད་བསྡད་ཀྱི་འདུག་དེ་སོང་ཙང་ང་རང་ཚོ་ཅིག་གོ་སྒྲིག་བྱས་པ་འདི་ལ་དཔག་པའི་དཔག་ཚོད་ཀྱིས་ང་ཚོ་འདུག་གོ་སྒྲིག་ཞུས་པ་ཅིག་ད་མི་400་ལྷག་ལྷག་ཅིག་ད་ང་ཚོ་འདུག་ཅིག་ཚོད་དཔག་བྱས་ཅིག་ང་ཚོ་འདུག་གོ་སྒྲིག་ཞུས་པ་རེད། ལགས་ལགས་སོ། འདི་ལོ་ས་ཁྱི་ལོའི་གནམ་ལོ་གསར་ཚེས་དེ་ཨ་ནི་ཏུ་ཝ་བྱས་བུ་རི་ཡ་བྱས་ཀལ་མུག་བྱས་ད་ག་ནང་བཞིན་སོག་པོ་བཅས་ཀྱི་ཐུན་མོང་གི་ཐོག་ནས་ཨ་ནི་འདུག་སེ་དགའ་སྟོན་སྲུང་བརྩི་ཞུས་གནང་ཤག་འདིའི་སྐོར་ལ་ང་ཚོས་ར་ཤི་ཡའི་ནང་ལ་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་ཨ་ནི་ཏེ་ལོ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། ཏེ་ལོ་རིན་པོ་ཆེ་ཨ་ནི་རྣམ་པ་ཚོས་འདི་ལོའི་ཆིག་སྒྲིལ་གྱི་ལོ་གསར་འདིའི་སྐོར་ལ་བཅར་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་གནང་། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་སྟོབས་ཤུགས་ལྷོ་རྒྱ་ནག་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་བཅས་སུ་རྒྱ་སྐྱེད་བཏང་བཞིན་ཡོད་པ་དང་། རྒྱ་གར་གྱི་ཤུགས་རྐྱེན་བཏང་ཡུལ་ཁག་ལ་རྒྱ་ནག་གིས་ཐེ་གཏོགས་ཤུགས་ཆེ་རུ་བཏང་བཞིན་ཡོད་པ་དེ་ལ་གཞིགས་ནས། རྒྱ་གར་གྱི་སི་ཇི་ལིས་ཞེས་པའི་གནས་ཡུལ་མཚོ་གླིང་དེར་དམག་དོན་བསྟི་གནས་ཤིག་གསར་འཛུགས་བྱ་རྒྱུ་ཡིན་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གིས་ས་མཚོ་གང་སར་རྒྱ་སྐྱེད་རིང་ལུགས་ལག་བསྟར་བྱས་དང་བྱེད་བཞིན་པའི་ནང་། རྒྱ་གར་དང་འབྲེལ་བའི་རྒྱ་གར་རྒྱ་མཚོའི་ཁུལ་དུའང་ལག་པ་བརྐྱང་གི་ཡོད་པ་བཅས་ནི་རྒྱ་གར་གྱི་བློ་འཚབ་བྱེད་གཞི་ཞིག་ཏུ་གྱུར་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་ཆ་རྒྱ་གར་གྱིས་ཤར་ཨ་ཧྥེ་རི་ཁ་ནས་རྒྱང་ཐག་ཀི་ལོ་མི་ཊར་1650་ཙམ་གྱི་སར་ཆགས་པའི་སེ་ཅི་ལིས་མཚོ་གླིང་གི་ནང་ལ་སོ་སོའི་དམག་དོན་རྟེན་གཞི་ཞིག་གསར་རྒྱག་བྱ་རྒྱུར། ཟླ་བ་སྔོན་མའི་ནང་ལ་སེ་ཅི་ལིས་ཡི་གཞུང་དང་མཉམ་དུ་གྲོས་མཐུན་ཞིག་ལ་མིང་རྟགས་བཀོད་དེ་ཆོག་མཆན་ཐོབ་ཡོད་པ་རེད། ད་རེས་ཀྱི་གྲོས་མཐུན་དེ་ནི་རྒྱ་གར་དང་མཚོ་གླིང་རྒྱལ་ཁབ་དེའི་དབར་ཉེ་བའི་ལོ་ཤས་ཀྱི་རིང་ལ་གོ་བསྡུར་རབ་དང་རིམ་པ་ཞིག་བྱས་པའི་མཇུག་འབྲས་ཤིག་ཡིན་འདུག་མཚོ་གླིང་དེར་རྒྱ་གར་གྱི་དམག་དོན་རྟེན་གཞི་གསར་རྒྱག་བྱེད་དགོས་པའི་རྒྱུ་མཚན་ནི། མཚོ་གླིང་དེ་བཞིན་ཧ་ཅང་གནད་འགག་རང་བཞིན་གྱི་ས་ཁུལ་ཞིག་ཏུ་གྱུར་གྱི་ཡོད་པ་དེ་ཡིན་པ་རེད། རྒྱ་གར་ནི་རྒྱ་གར་རྒྱ་མཚོ་ཆེན་མོའི་དབུས་སུ་ཆགས་ཡོད་པར། རྒྱ་གར་དང་ཉེ་འཁྲིས་ཀྱི་ཧོར་མུ་ཛ་མཚོ་འགག་དང་མ་ལ་ཁ་དང་། བཱབ་ཨི་མན་དབ་མཚོ་འགག་ཐེ་བའི་འཛམ་གླིང་གི་རྡོ་སྣུམ་མཁོ་འདོན་གྱི་བརྒྱ་ཆ་ཕྱེད་ཀ་ཙམ་ཞིག་མཚོ་འགག་དེ་དག་བརྒྱུད་དེ་རྒྱ་གར་རྒྱ་མཚོའི་ནང་ལ་འཛུལ་གཏོང་བྱེད་ཀྱི་ཡོད་པ་དང་། རྒྱ་གར་གྱི་གྲུ་གཟིངས་ལས་དོན་ལྷན་ཁང་གིས་བྱས་ན། རྒྱ་གར་གྱི་ཚོང་ལས་ཀྱི་བརྒྱ་ཆ་95་ཙམ་དང་། དེ་བཞིན་ཚོང་འབྲེལ་ལས་དོན་གྱི་རིན་འབབ་བརྒྱ་ཆ་70་ཙམ་ཞིག་ནི་རྒྱ་གར་རྒྱ་མཚོ་བརྒྱུད་དེ་གཉེར་གྱི་ཡོད་པའི་འགྲེལ་བརྗོད་བྱས་འདུག་བྱས་ཙང་རྒྱ་གར་རྒྱ་མཚོའི་མཚོ་འགག་དང་ཉེ་འཁྲིས་ཀྱི་རང་དབང་ཅན་གྱི་མཚོ་གླིང་ཁག་གི་མཚོ་ཁའི་དབར་ཚོང་ལས་གཉེར་བདེ་པོ་དགོས་ཡ་དེ་ནི་ཧ་ཅང་གནད་འགག་ཆགས་ཡོད་པ་རེད། དེ་བཞིན་རྒྱ་ནག་གིས་ད་བར་དུ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་སྐྱེད་ཤུགས་ཆེ་བཏང་དང་གཏོང་མུས་ལྟར། རྒྱ་གར་རྒྱ་མཚོའི་ཁུལ་གྱི་མཚོ་གླིང་ཁག་ཅིག་དང་ཡང་ཚོང་འབྲེལ་གྲོས་མཐུན་བཞག་རྒྱུས་མཚོན་པའི་ཚོང་འབྲེལ་ཤུགས་ཆེ་གཉེར་བཞིན་ཡོད་པ་དེ་ཐོག་ནས། རྒྱ་གར་གྱི་མཚོ་ཐོག་ཚོང་ལས་ལ་གནོད་སྐྱོན་དོ་ཕོག་གཏོང་སྲིད་པའི་གནས་སྟངས་ཤིག་ཡོད་པ་དེར་རྒྱ་གར་གྱིས་བློ་འཚབ་བྱེད་བཞིན་ཡོད་པ་རེད། དཔེར་ན། ཟླ་བ་འདིའི་འགོ་སྟོད་དུ་རྒྱ་ནག་གིས་ངོས་ལེན་བྱེད་ཀྱི་མེད་པའི་གཏམ་བཤད་བྱས་ཡོད་ན་ཡང་། དངོས་ཡོད་གནས་ཚུལ་དེ་ནི། རྒྱ་ནག་གིས་རྒྱ་གར་རྒྱ་མཚོའི་མཚོ་འགག་མོལ་དིབ་སི་ནང་ལ་ཚོང་འབྲེལ་གྱི་ས་ཁུལ་འཛིན་པ་དེ་ཡིན་པ་རེད། མོལ་དིབ་སི་མཚོ་གླིང་ནི་ཤྲི་ལང་ཀ་ལྟར་ད་བར་དུ་རྒྱ་གར་གྱི་མཐུན་ཕྱོགས་མཚོ་གླིང་རྒྱལ་ཁབ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་དེང་སང་མཚོ་གླིང་དེ་ནི་རྒྱ་ནག་གི་ཕྱོགས་སུ་ཉེ་བར་བསྐྱོད་དེ། པེ་ཅིང་གི་རྒྱ་སྐྱེད་རིང་ལུགས་ཀྱི་ལས་གཞི་རྒྱུད་གཅིག་ལམ་གཅིག་གི་ནང་ལ་མ་རྩ་འཛུགས་འདོད་ཆེན་པོ་བྱེད་མཁན་ཞིག་ཆགས་ཡོད་པར་བརྟེན། ཡུལ་དེའི་ཕྱོགས་འགལ་བའི་འགོ་ཁྲིད་མོ་ཧམ་མད་ན་སིད་ཡིས། ཡུལ་དེའི་སྲིད་འཛིན་ཨབ་དུ་ལ་ཡ་མིན་གྱི་གཞུང་གིས། མོལ་དིབ་མཚོ་གླིང་འདི་རྒྱ་ནག་ལ་ཚོང་སྦྱོར་བྱེད་ཀྱི་འདུག་ཅེས་སྐད་ཅོར་བརྒྱབ་སྟེ་ངོ་རྒོལ་བྱས་པ་ལྟར་ཡིན་པ་རེད། བྱས་ཙང་རྒྱ་གར་རྒྱ་མཚོའི་ཁུལ་དུ་རྒྱ་ནག་གིས་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་རྒྱ་སྐྱེད་དང་གནོན་ཤུགས་ཀྱི་བྱ་སྤྱོད་སྤེལ་གྱི་ཡོད་པའི་སྐབས་དེར། རྒྱ་གར་གྱིས་སེ་ཆེ་ལེས་མཚོ་གླིང་གི་ནང་ལ་དམག་དོན་རྟེན་གཞི་ཞིག་གསར་འཛུགས་ཀྱི་ཐོག་རྒྱ་གར་རྒྱ་མཚོ་ཆེན་མོ་བརྒྱུད་དེ་སོ་སོའི་ཚོང་ལས་ཀྱི་བྱ་སྤྱོད་ཁག་གཉེར་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད་འདུག། རྩ་བའི་ད་རེས་བཞག་པའི་གྲོས་མཐུན་དེའི་ནང་དོན་རེ་རེ་བྱས་ཏེ་ཕྱིར་བསྒྲགས་བྱས་མེད་པ་ཡིན་ན་ཡང་། གནས་ཚུལ་ཐོན་པ་ཁག་ལ་གཞིགས་ན། ད་རེས་ཀྱི་ལས་དོན་དེ་ནི་ཡུལ་དེ་གཉིས་དབར་ཟུང་འབྲེལ་གྱི་ཐོག་ནས་བཞག་པའི་གྲོས་མཐུན་ཞིག་ཡིན་པ་དང་། གྲོས་མཐུན་དེའི་འོག་མཚོ་ཐོག་ཇག་བཅོམ་བཀག་འགོག་དང་། ཁྲིམས་འགལ་གྱི་ཉ་འཛིན་མཁན་ལ་ཚོད་འཛིན་དམ་དྲག་དང་། གཞན་ཡང་དུག་རྫས་དང་མི་ནག་ཚོང་བཀག་འགོག་སོགས་བྱེད་རྒྱུ་ཚུད་ཡོད་འདུག། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་ནང་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད། རྒྱ་ནག་གཞུང་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་སྡེ་ཝེ་ཏི་ཀན་གྱི་དབར་གྲོས་མཐུན་ཞིག་ཡོང་ཉེར་ཡོད་པ་དང་། གནད་དོན་འདིའི་ཐད་གྲོས་བསྡུར་ཞིབ་ཕྲ་བྱ་རྒྱུའི་ཆེད་དུ། རིང་མིན་སྤྱི་ཟླ་3་པའི་ཟླ་མཇུག་ཏུ་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པས་འགོ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་ཝེ་ཏི་ཀན་གྱི་བསྟི་གནས་ཨི་ཊ་ལི་གི་རྒྱལ་ས་རོམ་དུ་བསྐྱོད་རྒྱུའི་འཆར་གཞི་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་པདྨ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཨི་ཊ་ལི་ཡི་Corriere della Sera་ཚགས་པར་གྱིས་གཟའ་ཉི་མའི་ཉིན་གནས་ཚུལ་ཞིག་སྤེལ་བའི་ནང་། རྒྱ་ནག་སྐམ་སའི་ནང་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད། རྒྱ་ནག་གཞུང་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་སྡེ་ཆེན་པོ་ཝེ་ཏི་ཀན་གྱི་བར་གྲོས་མཐུན་ཞིག་ཡོང་ཉེར་ཡོད་པ་དང་། གནད་དོན་དེའི་ཐད་ལ་གྲོས་བསྡུར་ཞིབ་ཕྲ་བྱ་རྒྱུའི་ཆེད་དུ། རིང་མིན་ཕྱི་ཟླ་3་པའི་ཟླ་མཇུག་ཏུ། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པས་འགོ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་ཝེ་ཏི་ཀན་གྱི་ལྟེ་གནས་ཨི་ཊ་ལིའི་རྒྱལ་ས་རོམ་དུ་བསྐྱོད་རྒྱུའི་འཆར་གཞི་ཡོད་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གཞུང་དང་ཡེ་ཤུའི་ཆོས་སྡེ་ཝེ་ཏི་ཀན་གྱི་འབྲེལ་བ་ཆད་དེ་ལོ་བཅུ་ཕྲག་མང་པོ་ཕྱིན་ཡོད་པ་དེའི་རིང་ལ། ཕན་ཚུན་མི་མཐུན་པའི་རྩོད་རྙོག་ཡོང་གཞི་གཙོ་བོ་གཅིག་ནི། རྒྱ་ནག་གཞུང་གིས་ཡུལ་དེའི་ནང་ཡེ་ཤུའི་ཆོས་བྱེད་པ་ཧ་ཅང་མང་པོ་ཡོད་པ་དེ་དག་ལ། ཡེ་ཤུའི་བླ་ཆེན་པོབ་མཆོག་གི་མོས་མཐུན་དང་རྒྱབ་སྐྱོར་ཡོད་པའི་ཆོས་དཔོན་བསྐོ་གཞག་བྱེད་དུ་མ་བཅུག་པར། ཆོས་དཔོན་ཚང་མ་རྒྱ་ནག་གཞུང་རང་གིས་བསྐོ་འདེམས་བྱེད་ཀྱི་ཡོད་པ་མ་ཟད། ཡེ་ཤུའི་ཆོས་ཁང་ཁག་ཀྱང་རྒྱ་གཞུང་རང་གི་ངོས་འཛིན་དང་ཆོག་མཆན་ཡོད་པའི་རིགས་མ་གཏོགས། དེ་མིན་གྱི་ནང་འགྲོ་མི་ཆོག་པའི་དམ་དྲག་བྱེད་ཀྱི་ཡོད་སྟབས། ཡེ་ཤུའི་བླ་ཆེན་དང་ཝེ་ཏི་ཀན་ལ་དད་ཞེན་ཆེ་བའི་ཡེ་ཤུའི་གནམ་བདག་ཆོས་ཚོགས་ཁག་ཅིག་གིས། རྒྱ་གཞུང་གི་བཙན་བཀའ་དེ་རིགས་ལ་ཉན་འཇོག་གཏན་ནས་མི་བྱེད་པར། སོ་སོའི་ཁྱིམ་དུ་གསང་བའི་ཆོས་ཚོགས་བཙུགས་ཏེ། དེ་དག་ནང་འདུ་འཛོམས་བྱས་ཏེ་སྨོན་ལམ་གསོལ་འདེབས་བྱེད་ཀྱི་ཡོད་པ་དང་། ཡང་རྒྱ་གཞུང་ལ་དགའ་ཞེན་ཆེ་བའི་ཆོས་ཚོགས་ཁག་གིས་གཞུང་གི་བཀའ་བཀོད་ལ་བརྩི་སྲུང་བྱས་ཏེ། གཞུང་གིས་བསྐོ་འདེམས་བྱས་པའི་ཆོས་དཔོན་རིགས་ལ་བརྩི་བཀུར་བྱེད་པ་སོགས་བྱེད་ཀྱི་ཡོད་སྟབས། རྒྱ་ནག་ནང་གི་ཡེ་ཤུའི་གནམ་བདག་ཆོས་ལུགས་པ་རྣམས་ཕྱོགས་གཉིས་སུ་ཁ་གྱེས་ཏེ། ཕན་ཚུན་འཁོན་འཛིན་ཆེ་བའི་གནས་སྟངས་ཤིག་ཏུ་གྱུར་བའི་གནད་དོན་དེ་ཆགས་ཡོད་པ་རེད། དེ་འདྲ་སོང་ཙང་གལ་ཏེ་ད་རེས་གནས་ཚུལ་ཐོན་པ་བཞིན། རྒྱ་གཞུང་དང་ཝེ་ཏི་ཀན་གྱི་བར་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད་དངོས་འབྲེལ་གྲོས་མཐུན་ཞིག་བྱུང་བ་ཡིན་ན། དེའི་ཐོག་ནས་ལོ་བཅུ་ཕྲག་མང་པོ་འགྲོ་བའི་དཀའ་རྙོག་དེ་རིགས་མེད་པ་ཆགས་རྒྱུ་ཡིན་ཞིང་། གནས་ཚུལ་ཁག་ཐོན་གསལ་ལྟར་ན། དེ་འདྲའི་གྲོས་མཐུན་ཞིག་ཡོང་རྒྱུའི་མངོན་རྟགས་ལྟ་བུ་གཅིག་ནི། ཟླ་བ་སྔོན་མ་ཝེ་ཏི་ཀན་གྱིས་རྒྱ་ནག་གི་ནང་ཡོད་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གསང་བའི་ཆོས་ཚོགས་དེ་གྲས་ཀྱི་ཆོས་དཔོན་གཉིས་ལ། རྒྱ་གཞུང་གིས་བསྐོ་འདེམས་བྱས་པའི་ཆོས་དཔོན་རིགས་དང་ལེན་བྱ་རྒྱུར་གྲ་སྒྲིག་བྱེད་དགོས་པའི་བཀའ་བཀོད་བཏང་ཡོད་པ་རེད། རྩ་བའི་ཉེ་བའི་ལོ་ཤས་ནས་རྒྱ་ནག་དང་ཝེ་ཏི་ཀན་གྱི་འབྲེལ་བ་ཡག་ཏུ་འགྲོ་འགོ་ཚུགས་པའི་རྣམ་པ་མང་པོ་ཞིག་ཐོན་ཡོད་པ་དང་། ལྷག་པར་དུ་ད་ལྟའི་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་རྒྱ་གཞུང་དང་འབྲེལ་བ་བསྐྱར་གསོ་བྱ་རྒྱུར་ཤུགས་སྣོན་ཆེན་པོ་བསྐྱོན་ཡོད་པས། ད་ཆ་ཕྱོགས་གཉིས་ཀྱི་བར་དངོས་འབྲེལ་གྲོས་མཐུན་ཞིག་ཀྱང་ཡོང་ཉེར་ཡོད་པའི་སྐོར་གནས་ཚུལ་ཐོན་པ་འདི་ནི་ཧང་སང་དགོས་པ་ཞིག་མིན་ན་ཡང་། འདིའི་ཐད་ཝེ་ཏི་ཀན་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་མཁན་ཐའེ་ཝན་གྱིས་དོ་སྣང་ཆེན་པོ་བྱེད་བཞིན་པ་ཡིན་ཞེས་བརྗོད་འདུག། ཐའེ་ཝན་གྱི་ཕྱི་སྲིད་ཁང་གིས་གསལ་བསྒྲགས་ཤིག་སྤེལ་ཏེ། ཝེ་ཏི་ཀན་ནི་ད་ལྟ་ཡུ་རོབ་ཀྱི་ནང་ང་ཚོ་ཐའེ་ཝན་གྱི་མཐུན་ཕྱོགས་གལ་ཆེན་ཞིག་ཡིན་པས། ང་ཚོའི་བར་གྱི་མཉམ་ལས་ཀྱི་འབྲེལ་བ་ཁག་ཀྱང་སྔར་རྒྱུན་བཞིན་ད་ལྟ་འགྲོ་མུས་ཡིན་ཞེས་འགྲེལ་བརྗོད་བྱས་པ་དང་ཆབས་ཅིག། ཡིན་ཡང་ད་ལྟ་རྒྱ་ནག་གཞུང་དང་ཝེ་ཏི་ཀན་གྱི་བར་གྲོས་མཐུན་ཞིག་ཡོང་ཉེར་ཡོད་པའི་སྐོར་གནས་ཚུལ་ཐོན་བཞིན་པ་འདི། ཆོས་ཕྱོགས་དང་འབྲེལ་བའི་གྲོས་མཐུན་ཞིག་ཡིན་པ་ལས། འདི་ལ་དམིགས་བསལ་ཆབ་སྲིད་ཀྱི་དོན་སྙིང་གང་ཡང་མེད་པ་ཞིག་ལ་ང་ཚོས་ངོས་འཛིན་བྱས་པ་དང་འབྲེལ། དེའི་ཐད་ལ་དོ་སྣང་ཡང་ཆེན་པོ་བྱེད་བཞིན་པ་ཡིན་ཞེས་བརྗོད་ཡོད་པ་རེད། རྒྱ་ནག་གིས་1951ལོར་ཝེ་ཏི་ཀན་དང་ཕྱི་འབྲེལ་གྱི་འབྲེལ་བ་བཅད་པར་བརྟེན། དེ་ནས་བཟུང་སྟེ་ཝེ་ཏི་ཀན་དང་ཐའེ་ཝན་གྱི་བར་ཕྱི་འབྲེལ་གྱི་འབྲེལ་བ་ཡོད་པས། དཔྱད་གཏམ་པ་འགའ་ཞིག་གིས་བརྗོད་དོན་བྱས་ན། ད་རེས་གནས་ཚུལ་ཐོན་པ་བཞིན། གལ་ཏེ་རྒྱ་ནག་ནང་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད་ཝེ་ཏི་ཀན་དང་རྒྱ་ནག་གཞུང་གི་བར་གྲོས་མཐུན་བྱུང་བ་ཡིན་ན། དེ་ནི་ཕྱོགས་གཉིས་ཀྱི་བར་འབྲེལ་བ་ཡོང་རྒྱུའི་འགོག་རྐྱེན་ཆེ་ཤོས་ཤིག་མེད་པ་ཆགས་རྒྱུ་སོང་ཙང་། དེའི་ཐོག་ནས་ཕྱོགས་གཉིས་ཀྱི་བར་ཕྱི་འབྲེལ་གྱི་འབྲེལ་བ་ཡང་བསྐྱར་གསོ་ཡོང་ངེས་རེད་ཅེས་བརྗོད་ཡོད་པ་རེད། དེ་ལྟར་ན། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་རྒྱ་ནག་གཞུང་དང་རྒྱུན་ལྡན་གྱི་འབྲེལ་བ་བསྐྱར་གསོ་བྱ་རྒྱུའི་ཆེད་དུ། རྒྱ་གཞུང་ལ་བསྟུན་མཁས་ཆེན་པོ་གནང་བཞིན་པ་དེ་ནི། ད་ཕན་རྒྱ་གཞུང་གི་བཙན་གནོན་དང་དྲག་རྩུབ་ལ་ཅི་མི་སྙམ་པར། ཝེ་ཏི་ཀན་ལ་ལྷག་བསམ་རྣམ་དག་གི་ཐོག་ནས་གུས་བཀུར་ཞུ་མཁན་རྒྱ་ནག་ནང་གི་ཡེ་ཤུའི་གནམ་བདག་ཆོས་ལུགས་པ་རྣམས་བཙོངས་པ་དང་ཁྱད་མེད་པ་ཞིག་རེད་ཅེས་ཧོང་ཀོང་གི་ཡེ་ཤུའི་ཆོས་དཔོན་ཟུར་པ་Cardinal Joseph Zen Zikuan གྱིས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལོ་གསར་གྱི་རིང་དུ་རྒྱ་ནག་གཞུང་གིས་སྐུ་ཞབས་ལིའུ་ཞའོ་དམ་པའི་སྐུ་ཟླར་དམ་དྲག་མུ་མཐུད་བྱས་ཡོད་པ་དང་། ཕྱི་རྒྱལ་ལ་སྨན་བཅོས་ཆེད་དུ་འགྲོ་རྒྱུའི་རེ་སྐུལ་ལ་ལན་འདེབས་གང་ཡང་བྱས་མེད་པ་སོགས་ཀྱི་སྐོར་པ་སངས་དབྱངས་སྐྱིད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་གྱི་རེད། རྒྱ་ནག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མི་གཅིག་པུ་ཡིན་པའི་ལིའུ་ཞའོ་པོ་གི་བཟའ་ཟླ་ལིའུ་ཞའོ་མུ་མཐུད་བཀག་ཉར་བྱེད་བཞིན་ཡོད་པའི་སྐོར་གནས་ཚུལ་ཐོན་པ་ཞིག་པ་སངས་དབྱངས་སྐྱིད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གི་བཙོན་འོག་ཏུ་འདས་གྲོངས་སུ་གྱུར་བའི་རྒྱ་རིགས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་དང་པོ་ལིའུ་ཞའོ་པོ་གི་བཟའ་ཟླ་ལིའུ་ཞའོ་ལ་ལོ་གསར་གྱི་སྐབས་སུ་གཞན་དང་ཐུག་འཕྲད་བྱེད་རྒྱུ་སོགས་ལ་བཀག་འགོག་བྱས་ཡོད་པ་མ་ཟད། ཁོ་མོ་ཕྱི་རྒྱལ་ལ་སྨན་བཅོས་ཆེད་དུ་འགྲོ་རྒྱུའི་འབོད་སྐུལ་ལ་ཡང་ལན་འདེབས་སོགས་གང་ཡང་བྱུང་མེད་པ་རེད། བཟང་བཙོན་གྱི་འོག་ཏུ་ཡོད་པའི་རྒྱ་ནག་གཞུང་དང་ལྟ་བ་ཐ་དད་པ་གྲགས་ཅན་བཙོན་ཁང་དུ་འདས་གྲོངས་སུ་གྱུར་པའི་ལིའུ་ཞའོ་པོ་གི་བཟའ་ཟླ་ལིའུ་ཞའོ་ནས་རང་གི་བཟའ་ཟླ་མེད་པའི་ལོ་གསར་ཐེངས་དང་པོ་དེ་ཡང་འགྲོ་སྡོད་རང་དབང་གང་ཡང་མེད་པའི་གཞུང་གི་བདེ་འཇགས་མི་སྣའི་ལྟ་སྲུང་གི་འོག་ཏུ་བཏང་དགོས་བྱུང་ཡོད་པ་རེད། དེ་ཡང་ཧོང་ཀོང་ནང་དུ་ཡོད་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་ཚུལ་བསྟི་གནས་ཁང་གི་འགན་འཛིན་ལིའུ་སི་ཆིན་གྱིས། ཚེས་1གི་ཉིན་མོ་ཁོང་ནས་ལིའུ་ཞའོ་ལ་ཁ་པར་གྱི་ཐོག་ནས་ལོ་གསར་ལ་འཚམས་འདྲི་ཞུས་པའི་སྐབས་སུ། གཅུང་པོ་དང་མཉམ་དུ་རང་ཁྱིམ་དུ་ལོ་གསར་བཏང་བཞིན་ཡོད་ན་ཡང་། ཁང་པའི་འོག་ཐོག་ཏུ་གཞུང་གི་བདེ་འཇགས་མི་སྣ་བསྡད་ཡོད་པ་དང་། ལོ་གསར་ལ་འཚམས་འདྲིར་ཡོང་མཁན་གྲོགས་པོ་ངོ་ཤེས་ཚོ་ཐུག་འཕྲད་དང་ཡང་ན་ཕྱི་ལ་མཉམ་དུ་ཟ་ཁང་ལ་འགྲོ་རྒྱུ་སོགས་ལ་བཀག་འགོག་བྱས་ཡོད་པས། ལིའུ་ཞའོ་གིས་ཁང་པའི་ནང་དུ་གཅིག་པོ་མ་གཏོགས་འགྲོ་མ་ཆོག་པ་དང་། དྲ་རྒྱ་བེད་སྤྱོད་དང་གློག་བརྙན་ཡང་ལྟ་མ་ཆོག་པ་སོགས་འགྲེལ་བརྗོད་བྱས་པ་དང་། ད་ལྟའི་ཆར་གཟུགས་པོའི་གནས་སྟངས་ཧ་ཅང་གི་སྡུག་པོ་མེད་ན་ཡང་། རླུང་སྨན་མུ་མཐུད་དེ་ཟ་དགོས་ཆགས་ཡོད་པ་དང་། ཕྱི་རྒྱལ་ལ་སྨན་བཅོས་སུ་འགྲོ་ཆོག་རྒྱུའི་གཞུང་ལ་སྙན་སེང་ཞུས་པ་དེ་ཚོར་ལན་འདེབས་སོགས་གང་ཡང་མ་བྱུང་ཅེས་འགྲེལ་བརྗོད་བྱས་ཡོད་པའི་སྐོར་གནས་ཚུལ་གསལ་བཤད་བྱས་ཡོད་པ་རེད། ལིའུ་ཞའོ་པོ་དམ་པའི་གྲོགས་པོ་དང་རྩོམ་པ་པོ་ཡའོ་ཏུའུ་གིས་གཟའ་ཉི་མའི་ཉིན་མོ་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ། ལོ་གསར་ཚེས་1གི་ཉིན་མོ་ལིའུ་ཞའོ་ལ་ཁ་པར་བཏང་སྟེ་ལོ་གསར་ལ་འཚམས་འདྲི་བྱས་པའི་སྐབས་སུ། སྐད་ཤུགས་དང་སྐད་ཆའི་བཤད་སྟངས་སོགས་ནས་གཟུགས་པོའི་གནས་སྟངས་སྐྱོ་པོ་ཡིན་པ་དང་། རང་དབང་མེད་པའི་ཚོར་སྣང་ཆེན་པོ་ཞིག་བྱུང་ཅེས་འགྲེལ་བརྗོད་གནང་དོན། 现在嘛，身体还是一般吧，还是要服用抗抑郁症的药物。我觉得很一般吧，说话的声音也是很有气无力的。前一段时间外面有传言他有类似有也不存在这回事，他现在到哪里还都是有人跟着。 ད་ལྟའི་ཆར་གཟུགས་པོའི་གནས་སྟངས་སྤྱིར་བཏང་ཡིན་པ་དང་། རླུང་སྨན་གྱི་རིགས་བཏང་དགོས་ཀྱི་འདུག། ངའི་བསམ་པར་སྐད་ཆའི་གདངས་དང་ཤུགས་མེད་པ་དང་། དེའི་གོང་ཙམ་ལ་ཁོ་མོར་རང་དབང་ཡོད་ལུགས་སོགས་ཀྱི་གནས་ཚུལ་བཤད་སྲོལ་ཞིག་གྱར་ཡོད་པ་དེ་ཚོ་ནི་བདེན་པ་མིན་པར། གང་དུ་ཕྱིན་ན་ཡང་རྗེས་འདེད་བཏང་མཁན་ཡོད་པ་སོགས་གསལ་བྱེད་བྱུང་སོང་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡང་ལིའུ་ཞའོ་པོ་དང་ལིའུ་ཞའོ་གི་གྲོགས་པོ་ཡིན་པའི་ཡུ་རོབ་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འགུལ་གྱི་བྱ་དགའ་ཐོབ་མྱོང་ཡོད་པ་ཧུའུ་ཅཱ་གིས་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ། ལོ་གསར་གྱི་སྐབས་སུ་སུ་ཡིན་གསལ་པོ་མ་ཤེས་པའི་ཐོག་ནས་གྲོགས་པོ་ཁག་ཅིག་གིས་ལིའུ་ཞའོ་ལ་ལོ་གསར་གྱི་འཚམས་འདྲི་ཞུ་ཐུབ་ཡོད་པས། ཁོ་མོའི་གཟུགས་པོའི་གནས་སྟངས་ཡག་ཏུ་གང་ཡང་ཕྱིན་མེད་པ་མ་ཟད། དེའི་གོང་དུ་གཞུང་གི་ཕྱི་འབྲེལ་ལས་ཁུངས་ནས་ལིའུ་ཞའོ་ལ་ཕྱི་རྒྱལ་ལ་འགྲོ་ཆོག་རྒྱུའི་བརྡ་ལན་སྤྲད་ཡོད་ལུགས་ཀྱི་གནས་ཚུལ་ཞིག་གྱར་ཡོད་པ་དེ་ཚོ་ནི་བདེན་པ་མིན་པ་ཡང་ར་འཕྲོད་སོང་ཅེས་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་ཁོང་གིས། 他那情况没有什么特殊的变化，去德国或者美国的事情目前没有任何明确的进展。前一段不是说有那个外交部的人找刘霞，因为我们的判断是外交部一般不找中国公民来做这样的事情。然后这边的话就向有关的西方国家核实，那些国家给的反馈是他们没有获得外交部这方面的任何信息。 ཁོ་མོས་རང་གི་གནས་སྟངས་ལ་དམིགས་བསལ་གྱི་འགྱུར་བ་གང་ཡང་མེད་པ་དང་། འཇར་མ་ནི་དང་ཡང་ན་ཨ་མི་རི་ཀ་ལ་འགྲོ་རྒྱུའི་ཞུ་ཡིག་ལ་ཡང་ལན་འདེབས་གང་ཡང་མ་བྱུང་ཅེས་འགྲེལ་བརྗོད་བྱས་བྱུང་། དེའི་གོང་ཙམ་དུ་རྒྱ་ནག་གཞུང་གི་ཕྱི་འབྲེལ་ལས་ཁུངས་ཀྱི་མི་སྣས་ལིའུ་ཞའོ་ཐུག་འཕྲད་ལ་ཕྱིན་ཡོད་ཟེར་བའི་གནས་ཚུལ་ཞིག་གྱར་ཡོད་ན་ཡང་། ང་ཚོས་བྱས་ན་རྒྱ་ནག་གཞུང་གི་ཕྱི་འབྲེལ་ལས་ཁུངས་ཀྱི་མི་སྣས་དེ་ལྟར་བྱེད་མ་སྲིད་པ་དང་། ཕྱིའི་རྒྱལ་ཁབ་ཚོར་ང་ཚོས་དྲི་རྩད་བྱེད་པའི་སྐབས་སུ། རྒྱ་ནག་གཞུང་ནས་ལིའུ་ཞའོ་ཕྱིར་ལ་གཏོང་རྒྱུའི་སྐོར་ལ་གང་ཡང་གནས་ཚུལ་བཤད་མི་འདུག་པས། གནས་ཚུལ་བཤད་པ་དེ་ཚོ་ནི་རྫུན་གཏམ་ཁྱབ་པ་ཞིག་རེད་འདུག་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡང་སྤྱི་ཟླ་2་པའི་ཚེས་11་གི་ཉིན་མོ་ལིའུ་ཞའོ་དེབ་ཁང་ཞིག་གི་ནང་དུ་ཡོད་པའི་པར་ཞིག་གྱར་ཡོད་པ་དེ་ཡང་རྫུན་མ་ཡིན་པ་ལས། ལིའུ་ཞའོ་པོ་གི་སྐུ་ཟླ་ལིའུ་ཞའོ་ལ་དེ་སྔ་བཞིན་དུ་དམ་དྲག་དང་བཟང་བཙོན་དུ་བཞག་པ་ལས། ཁོང་གི་ཁྱོ་ག་འདས་གྲོངས་སུ་གྱུར་བའི་རྗེས་སུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་། རྒྱལ་ཚོགས་སོགས་ནས་ལིའུ་ཞའོ་ལ་རང་དབང་སྤྲོད་དགོས་རྒྱུ་རྒྱ་ནག་གཞུང་ལ་འབོད་སྐུལ་ཞུས་པ་དེ་ཚོར་ཉན་འཇོག་རྩ་བ་ནས་བྱས་མི་འདུག་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་ནས་6.4་དོན་རྐྱེན་སློང་མཁན་གྱི་བྱེད་གཏེ་དང་། 2008་ཀྱི་རྩ་ཁྲིམས་ཟེར་བའི་དམངས་གཙོའི་ལས་འགུལ་གྱི་སྣེ་ཁྲིད་མཁན་ལིའུ་ཞའོ་པོ་ལ་ལོ་11་བཙོན་འཇུག་བྱས་པ་དང་། 2010་ལོར་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་ཡོད་ན་ཡང་། ཁོང་གློད་གྲོལ་མ་བྱས་པ་སོགས་ཀྱི་རྐྱེན་པས། མཐར་2017་གྱི་སྤྱི་ཟླ་7་པའི་ཚེས་13་གྱི་ཉིན་མོ་དགུང་གྲངས་61་གི་ཐོག་ལ་ལིའུ་ཞའོ་པོ་བཙོན་འོག་ཏུ་འདས་གྲོངས་སུ་གྱུར་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་ཤིན་ཅང་གི་ཡུ་གུར་བ་ཚོར་རྟོག་ཞིབ་ནན་པོ་དང་ཆེས་དྲག་རྩུབ་ཆེ་བའི་སྲིད་བྱུས་ཤིག་ལག་བསྟར་བྱས་པ་དང་ཆབས་ཅིག་མ་ལེ་ཤི་ཡ་སོགས་ལ་བྲོས་བྱོལ་བྱས་པའི་ཡུ་གུར་བ་རྣམས་རྒྱ་ནག་ལ་ཕྱིར་ལོག་བྱ་དགོས་ཞེས་འབྲེལ་ཡོད་རྒྱལ་ཁབ་ཁག་ལ་གནོན་ཤུགས་སྤྲོད་རྒྱུ་ཤུགས་ཆེ་རུ་བཏང་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཉེ་བའི་ལོ་ཤས་ཤིག་ནས་རྒྱ་ནག་གཞུང་གིས་ཤིན་ཅང་ལ་ཆེས་གདུག་རྩུབ་ཆེ་བའི་སྲིད་ཇུས་ཤིག་ལག་ལེན་བསྟར་གྱི་ཡོད་པ་དང་། ཕྱི་རྒྱལ་ལ་བྲོས་བྱོལ་དུ་སོང་བའི་ཡུ་གུར་པ་རྣམས་འབྲེལ་ཡོད་རྒྱལ་ཁབ་ཁག་གིས་རྒྱ་ནག་ལ་རྩིས་སྤྲོད་བྱ་དགོས་ཞེས་རྒྱ་ནག་གི་གནོན་ཤུགས་སྤྲོད་རྒྱུ་ཤུགས་ཆེ་རུ་བཏང་ཡོད་པ་དེ། རྒྱ་ནག་གཞུང་གིས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མ་ལེ་ཤི་ཡའི་གཞུང་ལ་རང་གི་ས་ཐོག་ཏུ་བྲོས་བྱོལ་ལ་ཡོང་བའི་ཤིན་ཅང་གི་ཡུ་གུར་པ་རྣམས་རྒྱ་ནག་ལ་རྩིས་སྤྲོད་བྱ་དགོས། 2014་ལོར་ཐའེ་ལེན་གྱི་བཀག་ཉར་ཁང་ཞིག་ནས་ཡུ་གུར་པ་25་མ་ལེ་ཤི་ཡར་བྲོས་བྱོལ་དུ་སོང་ཡོད། ཁོང་ཚོའི་གྲས་ཀྱི་མི་11་མ་ལེ་ཤི་ཡའི་གཞུང་གིས་རྒྱ་ནག་ལ་རྩིས་སྤྲོད་བྱ་དགོས་ཞེས་གནོན་ཤུགས་སྤྲོད་ཀྱི་ཡོད་པ་དང་། 2014་ལོར་ཤིན་ཅང་གི་ཡུ་གུར་པ་200་ཙམ་ཐའེ་ལེན་ལ་བྲོས་བྱོལ་དུ་སོང་བས། ཐའེ་ལེན་གཞུང་གིས་ཡུ་གུར་པ་དེ་རྣམས་བཀག་ཉར་བྱས་པ་མ་ཟད། 2015་ལོར་ཡུ་གུར་པ་100་ཐམ་པ་ཐའེ་ལེན་གཞུང་གིས་རྒྱ་ནག་ལ་རྩིས་སྤྲོད་བྱས་པ་དང་། དེར་བརྟེན་ཡུ་གུར་པ་ཚོས་ཐའེ་ལེན་གཞུང་ལ་དགྲ་ལན་སློག་པར་རྒྱལ་ས་བེང་ཁོག་གྲོང་ཁྱེར་གྱི་ཨིན་ར་ཝན་ལྷ་ཁང་ལ་འབར་མདེལ་གྱིས་གཏོར་རྒོལ་བྱས་ནས་མི་20་ཐམ་པ་སྲོག་སྐྱོན་ཕོག་ཡོད་པ་རེད། རྒྱ་ནག་གཞུང་གིས་ཤིན་ཅང་གི་ཡུ་གུར་པ་རྣམས་རྒྱལ་སྤྱིའི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་སྡེ་ཁག་ལ་མཉམ་ཞུགས་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་པ་དང་། ཡུ་གུར་པ་ཚོས་འཇིགས་སྐུལ་རིང་ལུགས་པའི་དམག་སྒར་ཁག་ཏུ་སྦྱོང་བརྡར་བྱས་ནས་ཤིན་ཅང་ལ་ཕྱིར་ལོག་བྱས་ཏེ། ཁོ་ཚོས་འཇིགས་སྐུལ་རིང་ལུགས་དང་ཁ་བྲལ་རིང་ལུགས། ཆོས་ལུགས་ཀྱི་ལྟ་བ་མཐའ་ལྷུང་རིང་ལུགས་བཅས་ཀྱི་ལས་འགུལ་སྤེལ་གྱི་ཡོད་པ་དང་། ཤར་ཏུར་ཀི་སི་ཐན་ཁ་ཆེའི་ལས་འགུལ་ཚོགས་པ་འཇིགས་སྐུལ་རིང་ལུགས་ཀྱི་ཚོགས་སྡེ་ཞིག་ཡིན་ཞེས་ཉེས་འཛུགས་བྱེད་ཀྱི་ཡོད་ཀྱང་། ཉམས་ཞིབ་པ་མང་པོ་ཞིག་གིས་ཤར་ཏུར་ཀི་སི་ཐན་ཁ་ཆེའི་ལས་འགུལ་ཚོགས་པ་ཟེར་པ་ཞིག་དངོས་སུ་ཡོད་མེད་ཀྱི་མེད་པ་དང་། ཉེ་བའི་ལོ་ཤས་ཤིག་ནས་ཨི་རག་དང་སི་རི་ཡའི་ས་ཐོག་ཏུ་རྩ་བ་ཚུགས་པའི་ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་པའི་གྲས་སུ་ཤིན་ཅང་གི་ཡུ་གུར་པ་ཁག་ཅིག་ཡོད་པའི་གནས་ཚུལ་ཐོན་ཡོད། རྒྱ་ནག་གཞུང་གིས་ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་པའི་ཁོངས་སུ་ཡོད་པའི་ཤིན་ཅང་གི་ཡུ་གུར་པ་ཚོས་པ་ཀི་སི་ཐན་དང་ཨ་ཧྥུ་ག་ནི་སི་ཐན་གྱི་ས་མཚམས་ཁག་ཏུ་གཞི་ཚུགས་ཡོད་པའི་ཏཱ་ལི་བན་ཤོག་ཁག་དང་། ཨལ་ཁེ་ད་སྒྲིག་འཛུགས་བཅས་ལ་མཉམ་འབྲེལ་བྱས་ནས་ཨ་ཧྥུ་ག་ནི་སི་ཐན་དང་པ་ཀི་སི་ཐན་གྱི་ས་ཐོག་ཏུ་ཚོང་ལས་གཉེར་བཞིན་པའི་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་གི་ལས་མི་ཚོ་གཏོར་རྒོལ་བྱེད་ཀྱི་ཡོད་པའི་གནས་ཚུལ་སྤེལ་འདུག། ཟླ་ཤས་གོང་དུ་ཨི་རག་དང་སི་རི་ཡའི་ས་ཐོག་ཏུ་གཞི་ཚུགས་ཡོད་པའི་ཁ་ཆེའི་རྒྱལ་ཁམས་མགོ་རྟིང་སློག་པ་དང་། རྒྱལ་སྤྱིའི་དྲག་སྤྱོད་ཤོག་ཁག་དེ་ཡི་འགོ་ཁྲིད་མང་ཆེ་བ་བསད་ཚར་རུང་། ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་པ་རྣམས་འཛམ་གླིང་གི་ཡུལ་གྲུ་གང་སར་ཁ་འཐོར་དུ་སོང་ཡོད་པས། ཨ་ཧྥུ་ག་ནི་སི་ཐན་གྱི་མཐའ་མཚམས་ལུང་ཁུག་ཅིག་ཏུ་ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་པ་2000་ལྷག་འདུས་ཡོད་པ་དང་། རྒྱ་ནག་གི་བློ་འཚབ་གཙོ་བོ་ཨབ་གྷ་ནི་སི་ཐན་ནས་ཤིན་ཅང་ལ་ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་པ་རྣམས་སིམ་འཛུལ་བྱས་ནས་ཟིང་འཁྲུག་སློང་སྲིད་པའི་འཇིགས་སྣང་སྐྱེས་ཏེ། རྒྱ་ནག་གཞུང་གིས་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན། མ་ལེ་ཤི་ཡ་སོགས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་མཉམ་འབྲེལ་དང་གནོན་ཤུགས། དཔལ་འབྱོར་རོགས་རམ་སྤྲད་ནས་འབྲེལ་ཡོད་རྒྱལ་ཁབ་དེ་དག་ལ་རང་གི་ས་ཐོག་ཏུ་ཡོད་པའི་ཤིན་ཅང་གི་ཡུ་གུར་པ་རྣམས་གནས་སྡོད་མི་ཐུབ་པ་ཞིག་ལ་བསྒྱུར་དགོས་ཞེས་སྐུལ་ལྕག་གཏོང་གི་ཡོད་པ་དང་། ད་དུང་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་དཔལ་འབྱོར་དང་ཚོང་ལས་ཀྱི་འབྲེལ་ལམ་རྒྱ་སྐྱེད་སོང་ཚེ། ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན། དབུས་ཨེ་ཤི་ཡའི་ཁ་ཆེའི་རྒྱལ་ཁབ་ཁག་དང་མ་ལེ་ཤི་ཡ་སོགས་ན་ཁ་འཐོར་དུ་ཡོད་པའི་ཤིན་ཅང་གི་ཡུ་གུར་པ་ཚོས་རྒྱ་ནག་གི་དཔལ་འབྱོར་དང་ཚོང་ལས་ཀྱི་འབྲེལ་ལམ་ཁག་ལ་གཏོར་བརླག་བྱ་སྲིད་པའི་ཉེན་ཁ་ཡོད་པ་རེད། ད་སྔ་མ་ལེ་ཤི་ཡ་དང་པ་ཀི་སི་ཐན། ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་ཁག་གིས་རྒྱ་ནག་ལ་མཉམ་འབྲེལ་བྱས་ནས་རང་གི་ས་ཐོག་ཏུ་ཡོད་པའི་ཤིན་ཅང་གི་ཡུ་གུར་པ་ཚོ་འཛིན་བཟུང་བྱས་པ་དང་། ཡུ་གུར་པའི་དྲག་སྤྱོད་པ་ཚོ་རྒྱ་ནག་གི་ཁེ་ཕན་ལ་གནོད་པའི་ལས་འགུལ་གང་ཡང་སྤེལ་དུ་འཇུག་གི་མེད་རུང་། རྒྱལ་ཁབ་དེ་དག་གི་ཤེས་ཡོན་ཅན་དང་ཆོས་ལུགས་པ་ཚོས་རང་གི་སྲིད་གཞུང་ཁག་གིས་རྒྱ་ནག་ལ་མཉམ་འབྲེལ་བྱས་ནས་ཡུ་གུར་པ་ཚོ་དྲག་གནོན་བྱེད་ཀྱི་ཡོད་པ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། དཔེར་ན། མ་ལེ་ཤི་ཡའི་ཁྲིམས་རྩོད་པའི་མཐུན་ཚོགས་ཀྱིས་མ་ལེ་ཤི་ཡའི་རྒྱལ་སྤྱིའི་ཁྲིམས་དང་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་བྱེད་པའི་ཟིན་ཐོ་ཧ་ཅང་གཙང་མ་ཞིག་ཡོད། གལ་སྲིད་མ་ལེ་ཤི་ཡའི་གཞུང་གིས་རྒྱ་ནག་གི་གནོན་ཤུགས་ལ་མགོ་སྒུར་ནས་ཤིན་ཅང་གི་ཡུ་གུར་པ་རྣམས་རྒྱ་ནག་ལ་རྩིས་སྤྲོད་བྱས་ན། མ་ལེ་ཤི་ཡར་མིང་ཆད་ངན་པ་ཞིག་ཕོག་ངེས་ཡིན་ཞེས་ཉེན་བརྡ་བཏང་བ་དང་། པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་དྲག་སྤྱོད་ཤོག་ཁག་དང་ཨལ་ཁེ་ད་སྒྲིག་འཛུགས། ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་པ་ཚོས་བརྙན་འཕྲིན་འཁོར་སྡེར་བཀྲམ་སྟེ། ཁ་ཆེའི་རྒྱལ་ཁམས་ཀྱི་དྲག་སྤྱོད་པ་ཚོས་རྒྱ་ནག་ལ་ཁྲག་གི་མཚོ་ཞིག་འཁྱིལ་བའི་གཏོར་རྒོལ་བྱ་རྒྱུ་ཡིན། རྒྱ་ནག་ལ་མཉམ་འབྲེལ་བྱས་ནས་ཤིན་ཅང་གི་ཡུ་གུར་པ་རྣམས་རྩིས་སྤྲོད་བྱེད་མཁན་རྣམས་ཁ་ཆེ་མིན། ཁོ་ཚོ་རང་གི་ཆོས་ལུགས་ཀྱི་རྗེས་འབྲང་བའི་བླ་བཙོང་མཁན་ཡིན་ཞེས་འབྲེལ་ཡོད་སྲིད་གཞུང་ཁག་གི་འགོ་ཁྲིད་ཚོ་སྡིགས་ར་བསྐུལ་གྱི་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་མཚོ་མོ་ལགས་ཀྱིས་རྒྱ་ནག་གཞུང་ལ་ཞུ་སྐུལ་རིམ་པར་གནང་ནས་བཙོན་འཇུག་གི་ཉེས་ཆད་ཕོག་པ་མ་ཟད། བཙོན་ཁང་དུ་བཞུགས་རྒྱུན་སྡུག་སྦྱོང་མནར་གཅོད་སོགས་ཀྱི་དཀའ་སྡུག་མྱངས་པ་དང་། བཙོན་གྲོལ་བྱས་རྗེས་སྨན་བཅོས་ཆ་རྐྱེན་མེད་པའི་དཀའ་ངལ་འཕྲད་རྗེས་བདུན་ཕྲག་སྔོན་མར་འདས་གྲོངས་སུ་གྱུར་ཡོད་པ་རེད། འདིའི་སྐོར་ཀུན་གླེང་ལས་རིམ་ནང་ཆབ་སྲིད་བཙོན་ཟུར་ངག་དབང་མཚོ་མོ་ལགས་ཀྱི་ལོ་རྒྱུས་སྐོར་ལ་གླེང་མོལ་ཞུས་པ་ཞིག་གསན་གྱི་རེད། ཉེ་དུས་བོད་ནང་འདས་གྲོངས་སོང་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་མཚོ་མོ་ལགས་ཀྱིས་བཙོན་ཁང་སྡུག་སྦྱོང་མྱངས་པ་དང་བཙོན་གྲོལ་བྱུང་རྗེས་དཀའ་སྡུག་ཇི་ལྟར་མྱངས་པ་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་གླེང་མོལ་ཞུ་ཡའི་ཆེད་དུ་ཨ་རིའི་གྲོང་ཁྱེར་བོ་སི་ཊོན་ནས་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་གདན་འདྲེན་ཞུས་ཡོད། ངག་དབང་སངས་སྒྲོལ་ལགས། དང་པོ་དེ་ལ་ཡང་ད་ལྟ་གོང་དུ་ང་ཚོ་གསར་འགྱུར་ལེ་ཚན་ནང་ལ་རོབ་ཙམ་ཅིག་གསུངས་སོང་། ངས་ངོ་སྤྲོད་ཞུས་པའི་ནང་བཞིན་བྱས་ནས་ཆབ་སྲིད་བཙོན་ཟུར་ངག་དབང་མཚོ་མོ་ལགས་འདུག་བྱས་ཉེ་ཆར་འདས་གྲོངས་སོང་བའི་གནས་ཚུལ་ཐོན་ཤག་ཁོ་རང་འདས་གྲོངས་སོང་བའི་གི་རྐྱེན་གཙོ་བོ་ཅིག་ག་རེ་ཅིག་བྱུང་ཡོད་པ་ཡིན་ན། རེད། ད་ཁོ་རང་ད་ལྟ་འདས་གྲོངས་སོང་ཡག་ད་གནས་ཚུལ་ད་རབ་དང་རིམ་པ་རེད། གང་ཡིན་ཟེར་ན་ཁོ་རང་ད་དང་པོ་བར་སྐོར་དཔའ་བོ་ཁྲོམ་ལམ་ལ་ཡ་བོད་རང་བཙན་གྱི་ཞི་བའི་སྐད་འབོད་གནང་པའི་རྗེས་ལ་ཨ་ནི་ཁོ་ཚོ་བཙོན་ཁང་ལ་བཅུག་པའི་ཉིན་མོ་དེ་ནས་ཉེས་རྟགས་ཟིན། དེ་ནས་ད་ཁོ་རང་ལོ་ཚད་ལོ་7་བཟོས་ནས་ཨ་ནི་ད་གྲྭ་བཞི་བཙོན་ཁང་ལ་བསྐྱལ་ནས་དེ་ནས་ད་ང་གཉིས་གཉིས་ཕ་གིར་ཤི་བ་རེད། ད་ལོ་ཁ་ཤས་ཤིག་རིང་ག་དེ་དུས་ད་ང་ཚོ་གྲྭ་བཞི་བཙོན་ཁང་ནང་ལ་ཡ་ད་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། དེ་ནང་ལ་ག་དུས་ནས་ཁོ་རང་མཉམ་དུ་མཉམ་ཞུགས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ཁོ་རང་གི་སྐུ་གཟུགས་ཀྱི་གནས་སྟངས་ནས་སྐྱོ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་98་ལོ་གི་གནད་དོན་དེ་ད་གིན་གོང་ལ་གསར་འགྱུར་ནང་ལ་གསུངས་སོང་། འོ་དེའི་གནས་ཚུལ་དེ་སྐབས་ལ་ཡིན་ནའི་ཁོ་རང་གིས་ད་ང་ཚོ་མཉམ་དུ་ལ་ག་རེ་ཟེར་དགོས་རེད། ད་སྡུག་སྤྱོད་དེ་གི་ཚང་མ་མྱངས་པའི་རྗེས་ལ་ད་དུང་ཡང་ད་སྡུག་སྤྱོད་ཀྱི་ད་ག་རེ་ཟེར་དགོས་རེད། མནར་གཅོད་དེའི་འོག་ལ་ཁོ་རང་གིས་ད་ག་རེ་ཟེར་དགོས་རེད། ལས་འགུལ་གཅིག་གི་ད་གསལ་པོ་ད་ལྟ་ཞུ་ཐུབ་ཡ་མི་འདུག་འོ་དེ་ལས་འགུལ་དེའི་རྐྱེན་པས་ཨ་ནི་ཡང་ཁོ་རང་གར་སོང་ཆ་མེད་ལ་ཁྲིད་ཡ་ལ་སོགས་པ་འདྲ་བྱུང་བ་རེད། ད་དེ་དུས་ངའི་བསམ་པ་ཁོ་རང་བསད་ཚར་མེད་འགྲོ་བསམ་པ་རེ་དྲན་སོང་། ཡང་མེད་ན་དཔེ་ཐག་རིང་ཞེ་པོ་ཅིག་ལ་སྐྱེལ་བཞག་མེད་འགྲོ་བསམ་པ་དྲན་བྱུང་། ཡིན་ནའི་ད་དེའི་རྗེས་ལ་ཡང་ན་ཁོ་རང་གློད་གྲོལ་ད་ཁོ་རང་གི་ལོ་ཚད་དེ་གའི་གཙང་ནས་ནི་གློད་གྲོལ་ཐོབ་པ་དེ་འདྲ་ཅིག་ད་གོ་སོང་། ཡིན་པ་ཡིན་ནའི་ད་སྐུ་གཟུགས་གནས་སྟངས་ཧ་ཅང་གི་སྐྱོ་པོ་ཆགས་བསྡད་པ་རེད། ཡིན་ནའི་ད་ཁོ་རང་ད་ཡིན་ཆེ་བ་ཅིག་ཨ་ནེ་དང་ད་སྐུ་ཞབས་དེ་འདྲ་རེད། ཡིན་དུས་ཙང་ང་ཚོ་ཨ་ནེ་དེ་གས་མར་གློད་གྲོལ་བཏང་པའི་རྗེས་ལ་དགོན་པའི་ནང་ལོག་ཡག་ཐོབ་ཐང་ཡོད་མ་རེད་པ། ད་ཡིན་ནའི་ཚང་མ་དཔེ་དངོས་གནས་ལྷག་བསམ་རྣམ་དག་གི་ཆོས་བྱེད་འདོད་ཡོད་རྒྱུ་ཅིག་རྐྱང་རྐྱང་རེད་ཤག་ན་ཁོ་རང་ལ་ཆ་བཞག་ནས་ལས་དགོན་པ་ལོག་ས་མེད་པ་ཡིན་ནའི་ལས་ད་ཅིག་གང་ཐུབ་ཐུབ་ཀྱི་རི་ཁྲོད་འགྲིམ་ཡག་ད་དེ་འདྲས་གནང་། ཨ་ནི་ད་སྐུ་གཟུགས་སྐྱོ་པོ་དེའི་སྒང་ལས་ཨ་ནི་ཚུལ་ཁྲིམས་མ་ཆོད་བྱས། འོ་དེ་འདྲས་ད་སྐུ་གཟུགས་སྐྱོ་པོའི་སྒང་ལས་འོ་དེ་འདྲས་བྱུང་བྱས་ཨ་ནི་ད་ད་རེས་ད་ཁོ་རང་དགུང་ལོ་51་ལས་མ་རེད། དེ་ལས་ཨ་ནི་ད་རེས་ཉེ་ཆར་འོ་འདུག་སེ་བྱས་ན་ཁོ་རང་སྐུ་གཟུགས་གནས་སྟངས་རྐྱེན་པས་ཨ་ནི་སྨན་ཁང་ལ་སྨན་བཅོས་བྱེད་ཡག་གི་ད་ ག་ཚོད་རེད་ད། གནས་སྟངས་སྨན་བཅོས་བྱེད་ཡག་གི་ད་དེ་བྱེད་མ་ཐུབ་ནས་ཨ་ནི་ཁོ་རང་སྨན་ཁང་སླེབས་ནས་ཨ་ནི་ལམ་སང་འདུག་སེ་འདས་གྲོངས་ཕེབས་ཤག་བྱས་ཙང་ང་ཚོ་ལ་གོང་དུ་དཔེར་ན་ད་ལྟ་ཆབ་སྲིད་བཙོན་ཟུར་ངག་དབང་མཚོ་མོ་ལགས་ད་ལྟ་རྣམ་པ་ཚོ་ད་བཙོན་གྲོགས་ཡིན་ཅེས་གསུངས་སོང་། སྤྱིར་བཏང་རྒྱུན་དུ་ཅིག་ངག་དབང་མཚོ་མོ་ལགས་ཀྱིས་ད་ཅིག་བསམ་བློ་བཏང་སྟངས་རེད། ཨ་ནི་བཙོན་གྲོགས་གཞན་དང་མཉམ་དུ་ཅིག་ག་རེ་ཟེར་དགོས་རེད། ལས་འགུལ་སྤེལ་ཕྱོགས་ལ་ཡ་ད་ཅིག་རྒྱུས་སྟོན་གནང་ཡས་ལ་སོགས་ཅིག་དེ་ཚོ་ག་འདྲ་རེད་ཡོད་རེད། ལགས་འོང་། ད་ནམ་ཞག་རྒྱུན་དེ་ན་ང་ཚོ་ཚོགས་ཁང་ནང་ལ་ད་གིན་གོང་ལ་ཞུས་ནང་བཞིན་རེད། ད་ལས་འགུལ་རབ་དང་རིམ་པ་ཡོད་རེད། དེ་ན་ལྷག་པར་དུ་ད་ད་ལྟ་ང་ཚོ་ལས་འགུལ་ཆེ་ཤོས་ཅིག་99་ལོ་ལ་བྱུང་ཡོད་རེད། 96་ལོ་ལ་བྱུང་ཡོད་རེད། 98་ལོ་ལ་བྱུང་ཡོད་རེད། ད་98་ལོ་དེ་བྱུང་བའི་སྐབས་ལ་ཡིན་ནའི་ད་དེ་དུས་སྐབས་ལ་ཡ་ག་ཚོད་རེད། ད་ང་ཚོ་ལོ་ཚད་དཔང་རྒྱུ་ཕར་ཕུད་པའི་ཨ་ནི་ད་ལྟ་གདོང་པར་གྲུ་བཞི་ནང་ལ་བཅུག་རྒྱུ་བྱུང་ཡོད་རེད། དེ་དུས་དེ་གི་ལ་ནི་ད་ལྟ་ཁོ་རང་ད་ལྟ་ལས་འགུལ་དེ་ནང་ལ་ཞུགས་ནས་ཉེས་རྡུང་ཞེ་ཅིག་ཕོག་པ་རེད། ད་ང་ཚོ་དེ་དུས་ཙམ་པ་ཉེས་རྡུང་བཏང་རྗེས་ད་ལྟ་ཁོ་རང་གྲོགས་གཉེན་ད་ལྟ་གྲོགས་གཉེན་ཁོ་རང་ལོ་ཚོད་དང་མཉམ་པ་ཕུན་ཚོགས་དཔལ་དབྱངས་ལགས་དེ་དུས་ཁོ་རང་དང་ལོ་ཚད་གཅིག་པ་རེད། ད་དེའི་སྐབས་ལ་ཡ་མཉམ་དུ་ལ་ཡ་2008་ཀྱི་ནས་བརྒྱུད་རིམ་དེ་གའི་ཆ་ཚང་མཉམ་དུ་སྐྱིད་སྡུག་མཉམ་མྱོང་མྱངས་བཞུགས་མཁན་གྱི་ཁོ་རང་དེ་གི་ལ་ངག་དབང་མཚོ་མོ་ལགས་ཞུ་དགོས་རེད་པ། ཁོ་རང་དང་ཕུན་ཚོགས་དཔལ་དབྱངས་ལགས་ལ་ཆ་བཞག་པ་ནས་ལས་ད་ག་ཚོད་རེད། ཁོ་རང་བཙོན་ཁང་ནང་ལོགས་བསྡད་ཤུལ་རིང་ག་ལ་ཁོ་རང་གཉིས་ཕལ་ཆེར་ཉལ་ཁང་གཅིག་པ་ཡིན་པ་ཡོད། ད་ངས་གསལ་པོ་ཞིག་ཤེས་ཡ་མི་འདུག་ཡིན་ནའི་ད་ང་ཚོ་ཡི་གེ་ནང་ལོགས་ལ་ཡ་མནར་གཅོད་འདིའི་འོག་ལ་2008་ཀྱི་གནས་ཚུལ་འདིའི་རྐྱེན་པས་ཨ་ནི་ཁོ་རང་ལ་ཉེས་རྡུང་ཕོག་ཡོད། ད་ག་ནང་བཞིན་ཨ་ད་ཤ་ཉེ་ཡང་ཕུན་ཚོགས་དཔལ་དབྱངས་ལགས་ལ་ཆ་བཞག་པ་ནས་ལས་སྡུག་སྤྱོད་ཞེ་དྲག་ཕོག་ཡོད་རེད། དེ་དུས་ད་དངོས་གནས་ཁོ་རང་ཚོའི་གནས་སྟངས་འདི་ཚོ་ག་རེ་ཟེར་དགོས་རེད། ད་ངའི་བཙོན་གྲོགས་འདི་ཚོ་ངས་དངོས་གནས་འགྲེལ་བཤད་ཞུ་ཡ་ལ་ང་ཧང་སང་གི་འདུག་ག་རེ་ཟེར་ན་དཔེ་ཚང་མ་ལ་དཔེ་དེ་དཔེ་ག་ཚོད་ལ་ཉམ་ཆུང་ཆུང་ཞུ་ཡ་རེད། ནམ་ཞག་རྒྱུན་དུ་དངོས་གནས་བཀའ་མོལ་ཟེར་ཞེ་དྲག་གསུང་ཡ་མེད་མཁན་འདྲ་པོ་ཡིན་པ་ཡིན་ནའི་ད་བོད་སྤྱི་པའི་རྩ་དོན་ལ་ཐུག་དུས་ཙམ་པ་གཅིག་ལས་གཅིག་ལྷག་བསམ་རྣམ་དག་ཚ་གཅིག་ལས་གཅིག་བློ་ཁོག་ཆེ་མདོག་ཁ་ཡོད་རེད་ཚང་མ་ལོ། དེ་ཡིན་དུས་ཙམ་པ་ཨ་ནི་2008་ལ་ད་ང་ཚོ་ཚང་མ་ལོ་ལ་ད་ག་ཚོད་གནས་ཚུལ་དེའི་རྐྱེན་པས་ཉེས་རྡུང་ད་ག་ཚོད་བཏང་དགོས་རེད། མཐིལ་ལ་ཁྲག་གིས་འཁྱིལ་ནས་དཔེ་དེ་ཉི་མ་གཅིག་གཉིས་འཁྲུ་དགོས་ཡ་དེ་འདྲ་ཆགས་འགྲོ། འོ་དེ་འདྲས་ཀྱི་གནས་སྟངས་ཀྱི་འོག་ལ་ཨ་ནི་ད་ང་ད་ལྟ་ལས་བྱེད་པའི་ཚུར་དཀྱིལ་ལ་བཏོན་ནས་ད་ཚང་མ་ཉེས་རྡུང་བཏང་དགོས་རེད། ཡིན་ནའི་དཀྱིལ་ལ་བཏོན་ནས་ནི་ཚང་མ་རུབ་རྒྱག་བརྒྱབ་ནས་མགོ་ལ་མར་ཉེས་རྡུང་བཏང་བསྡད་དུས་ཕུན་ཚོགས་དཔལ་དབྱངས་ལགས་ད་སོ་སོ་ཕ་གིའི་ཉེས་རྡུང་ཟས་བཞིན་དུ་ཨ་ནི་ད་ང་བསད་པ་བསམ་བྱས་ཚུར་ཕེབས་ནས་ཨ་ནི་དཔེ་ངའི་མགོ་ཁོ་རང་པང་པའི་འོག་བཅུག་ནས་སོ་བརྒྱབ་ན་ཡང་དེ་འདྲས་ལ་སོགས་པ་ད་ངའི་བཙོན་གྲོགས་དེ་ཚོ་ད་ལྟ་ངག་དབང་མཚོ་མོ་ལགས་དང་ཕུན་ཚོགས་དཔལ་དབྱངས་ལགས་དབུས་པའི་བཙོན་གྲོགས་དེ་ཚོ་ཚང་མ་ལ་དཔེ་ཅིག་ག་ཚོད་རེད། ནམ་རྒྱུན་བཀའ་མོལ་གསུང་ཡ་མེད་པའི་ཉམ་ཆུང་ཆུང་དེ་དངོས་གནས་དོན་དམ་པ་ཅིག་སླེབས་དུས་ཙམ་པ་དཔེ་དེ་ལྷག་བསམ་རྣམ་དག་གི་ད་དཔེ་ག་ཚོད་རེད་སྙིང་སྟོབས་ཆེན་པོ་ཅིག་རེད་ཤག་ལགས་སོ། དེ་ནས་ངག་དབང་བསམ་གྲུབ་ལགས་ད་དཔེར་ན་སྤྱིར་བཏང་མི་ཅིག་ངག་དབང་མཚོ་མོ་ལགས་ལས་འགུལ་རབ་རིམ་པ་སྤེལ་ཤག་འདིའི་ནང་ནས་1998་ལོ་ལ་བཙོན་ཁང་ནང་ལ་ཡ་ད་བཙོན་གྲོགས་ཚོ་མཉམ་དུ་ཅིག་ག་རེ་ཟེར་དགོས་རེད། མོས་མཐུན་གནང་ནས་ད་རྒྱ་ནག་གཞུང་གིས་ད་དཔེར་ན་རྒྱལ་དར་ཡ་རེད་དང་རྒྱལ་གླུ་བཏང་ཡ་ད་ཚོ་ལ་ཡ་མོས་མཐུན་མ་བྱས་པའི་ངོ་རྒོལ་ཤུགས་ཆེན་པོ་སྤེལ། དེ་ནས་ཡང་བསྐྱར་བཙོན་ཁང་ནང་ཚུད་ནས་ད་ཉེས་ཆད་ཞིག་ཕོག་འདུག་ཨ། དེ་ལས་འགུལ་འདི་ད་ད་ལྟ་ཅིག་ངག་དབང་བསམ་གྲུབ་ལགས་གཟིགས་པ་ཡིན་ན་དེ་འདྲའི་བཙོན་ཁང་ནང་ལ་ལས་འགུལ་སྤེལ་ཐུབ་ཡས་ཀྱི་སྙིང་སྟོབས་དེ་ག་འདྲས་སེ་བྱུང་བ་རེད། ད་དེ་ག་འདྲས་ཞུ་དགོས་རེད། ད་ང་ཚོས་ཕལ་ཆེར་ངས་ད་ལྟ་འདུག་ལྟ་དུས་ཙམ་པ་ང་ཚོ་གནད་དོན་གཉིས་ཐོག་ནས་ང་ཚོ་ལ་ཡ་སྙིང་སྟོབས་དེ་འདྲ་ཞིག་སླེབས་འདུག་བསམ་གྱི་འདུག་གང་ཡིན་ཞེ་ན་ད་ང་རང་ཉམས་མྱོང་ངོས་ནས་ཞུས་པ་ཡིན་ནའི་ལས་ད་དངོས་གནས་ད་ལྟ་ང་ཚོ་ད་དངོས་གནས་བྱས་ན་ད་དཀའ་ངལ་དར་མ་འོག་ལ་སྐྱེས་བསྡད་མཁན་མི་རབས་གསར་པ་ཞིག་རེད། ང་ཚོས་སྔོན་མ་བོད་ལྟ་བུ་ག་གེ་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ཅིག་ག་ཚོད་རེད། ང་ཚོའི་གོང་ལ་ད་བོད་དེ་རྒྱ་མིས་བཙན་འཛུལ་བྱས་པའི་རྗེས་ལ་ཨ་ནི་མི་མང་ཚོས་ད་ཅིག་ངོ་རྒོལ་གནང་པའི་སྙིང་སྟོབས་ད་ག་ནང་བཞིན་ལྷག་པར་དུ་87་ད་མི་རབས་གསར་པའི་ནང་ནས་ཆ་བཞག་ན་87་89་ནས་མར་དབུ་བཙུགས་པའི་རྣམ་པ་ཚོས་སྐུ་ལས་སྐྱོན་སྟངས་དེ་ཚོ་ང་ཚོ་ལ་ཡང་སྙིང་སྟོབས་ཞེ་པོ་གནང་བཞག་ན་ད་ག་ནང་བཞིན་ད་ང་ཚོའི་སྐབས་ལ་ཡིན་ནའི་བཙོན་ཁང་ནང་ལ་བཙོན་པ་རྙིང་པ་ཚོའི་སྙིང་སྟོབས་དང་དེ་ཚོས་ང་ཚོ་ལ་ཡང་ཅིག་མིག་དཔེ་རེ་དེ་ཞེ་པོ་ཅིག་འདུག་སོ་སོ་ལ་ཡང་དངོས་གནས། ད་ག་ནང་བཞིན་ད་བཙོན་ཁང་ནང་ལ་མུ་མཐུད་ནས་ད་ཅིག་རིམ་པས་ང་ཚོ་ལས་འགུལ་མང་པོ་སྤེལ་བ་དང་ངའི་བཙོན་གྲོགས་ཚོས་ག་དུས་ཡིན་ནའི་ཅིག་ག་ཚོད་རྡོག་རྩ་གཅིག་སྒྲིལ་ངང་ནས་ཅིག་མཉམ་རུབ་བྱས་ག་རེ་ལས་འགུལ་སྤེལ་བ་ནས་ལས་མཉམ་ཞུགས་གནང་གི་འདུག་ཨ་ནི་ཅིག་ག་ཚོད་རེད། ཞུམ་པ་མེད་པའི་སྙིང་སྟོབས་འཁྱེར་ནས་མཉམ་ཞུགས་གནང་། ཨ་ནི་དཔེ་འདི་ད་ག་འདྲས་ཅིག་ང་རང་ངོས་ནས་སྙིང་སྟོབས་དེ་སྐྱེ་ཡག་གི་ག་རེ་མཐོང་གི་འདུག་ཟེར་ན། ང་ཚོས་ག་རེ་བྱས་པ་དེ་སོ་སོར་བདེན་པ་ཡོད་པ་དེ་ང་ཚོ་ལ་ཡ་ཅིག་ག་ཚོད་རེད་ཡིད་ཆེས་དེ་ཤུགས་ཆེན་པོ་འདུག་དེའི་སེམས་ལ་སྤོབས་པ་ཞེ་པོ་ཞིག་འདུག་ད་སྤྱིར་བཏང་འཛམ་བུ་གླིང་གི་རྒྱལ་ཁབ་སོ་སོ་སོའི་རྒྱལ་ཁབ་ལ་ཡ་ཆེ་མཐོང་དང་བརྩི་འཇོག་སོ་སོ་སོའི་རྒྱལ་ཁབ་ད་མི་གཞན་པ་གིས་བཙན་འཛུལ་བྱེད་ཙམ་པ་དེའི་ཆེད་དུ་དམག་རྒྱག་མཁན་གྱི་དཔའ་བོ་མང་པོ་བྱུང་གི་ཡོད་རེད། ཡིན་པ་ཡིན་ནའི་ད་དེ་ང་སྤྱིར་བཏང་ནས་ང་རང་ཆུང་དུས་ནས་དམག་གི་ལྟད་མོ་འདྲ་ལྟ་ཡ་ལ་དགའ་པོ་ཡོད། ཅིག་དེ་འདྲས་ཀྱི་ཐོག་ལ་ཅིག་རྒྱལ་ཁབ་དོན་དག་ལ་ཡ་ལས་འགུལ་སྤེལ་མཁན་དེ་འདྲ་མཐོང་དུས་དགའ་པོ་ཡོད། དཔའ་བོ་ཡིན་ནའི་ད་ངའི་སེམས་ནང་ལ་ག་རེ་བསམ་འདུག་ཟེར་ག་དུས་ཡིན་ནའི་ཁོ་ཚོའི་དཔའ་བོ་ཅིག་རེད་དེ། ཡིན་ནའི་ཁོ་ཚོ་ཤི་ནས་ཤི་ཕྱིན་རེད། ང་ཚོ་ཤི་ནས་ང་ཚོའི་ད་འཐབ་རྩོད་དེ་གཞན་དང་མ་འདྲ་བ་ཡིན། ང་ཚོ་ཤི་ནས་ལངས་རྒྱུ་ཡོད་བསམ་པའི་དེ་འདྲས་ཀྱི་ཚོར་སྣང་ཅིག་ག་ཚོད་སེམས་ཀྱི་སྤོབས་པ་ཞིག་འདུག་དེ་ཡིས་ང་ཚོར་ཞེ་པོ་ཅིག་ཕན་ཤག་བསམ་གྱི་འདུག་གཉིས་པ་དེ་ཡིན་ད་ང་ཚོ་ལ་ཡ་དངོས་གནས་འཛམ་བུ་གླིང་འདི་ལས་མེད་པའི་དབུ་ཁྲིད་ རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡོད་རེད། ད་འདི་ང་ཚོ་ད་ཅིག་དངོས་གནས་ད་སྤྱན་རས་གཟིགས་ཟེར་ང་ཚོ་བོད་ཀྱི་ག་ཚོད་རེད། ད་དངོས་གནས་ལས་དང་སྨོན་ལམ་ཡོད་རྒྱུ་ཅིག་དངོས་གནས་རེད་ཤག་ང་ཚོར་ཆ་བཞག་ནས་མཇལ་མྱོང་རྩ་བ་ཉིད་ནས་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་དཔེ་ལམ་སང་ངུ་ཤོར་ཤོར་ད་ཁྲུ་ཁྲུ་ཤོར་དེ་ང་རང་གཅིག་པོ་རེད་མི་འདུག་བཙོན་ཁང་ནང་ཉལ་བཙོན་གྲོགས་ཚང་མ་ང་ཚོ་ཅིག་སྐབས་དང་དུས་ལ་ཡ་རྒྱལ་བ་རིན་པོ་ཆེ་སྐོར་ལ་བཤད་ཡ་བྱུང་ན་ཨ་ནི་དཔེ་ལམ་སང་ཚང་མ་མིག་ཆུ་ཁྲོང་ཁྲོ་རུ་བྱས་ནས་དེ་འདྲ་ཡོང་གི་འདུག་བྱས་ཙང་དེ་འདྲ་ཅིག་ད་ང་ཚོ་ལ་མགོན་སྐྱབས་ཡོད་བསམ་པ་དང་ང་ཚོའི་ད་ཅིག་སེམས་ནང་སོ་སོའི་ཡིད་ཆེས་དང་སྤོབས་པ་དེ་ཡིན་ན་ང་ཚོ་ལ་སྙིང་སྟོབས་ཞེ་པོ་ཞིག་སྤེལ་གྱི་འདུག་དེ་ནས་ངག་དབང་བསམ་གྲུབ་ད་དཔེར་ན་ཅིག་ད་ལྟ་ཁོ་ཚོ་ནས་བྱས་ནས་1980་གྲངས་ནས་ད་ལྟ་བར་དུ་ད་བོད་ནང་ལས་འགུལ་རིམ་པ་སྤེལ་ནས་ཆབ་སྲིད་བཙོན་པ་ད་མང་པོ་ཡོད་རེད། ཡོད་པ་དེ་གས་ནས་ག་ལ་གང་འཚམ་ཅིག་བཙོན་ཁང་ནས་གློད་གྲོལ་ཟིན་ནས་ཕལ་ཆེར་སྤྱི་ཚོགས་ནང་ལ་ཡོད་བསྡད་པ་ཅིག་རེད། འདི་ན་ད་ག་ལ་གང་འཚམ་ཅིག་བཙན་བྱོལ་ལ་ཕེབས་ཡོད་རེད། དེ་ནས་དེ་ལས་མང་བ་ཅིག་ད་ལྟ་མུ་མཐུད་ནས་བོད་ནང་ལ་ཡ་ད་འཚོ་བཞུགས་གནང་བསྡད་ཀྱི་དེ་འདྲ་ཡོད་ཀྱི་རེད། སྤྱིར་བཏང་བོད་ནང་ལ་ད་ཆབ་སྲིད་བཙོན་པ་ཚོ་བཙོན་ཁང་ནས་མར་གློད་གྲོལ་ཐོབ་པའི་རྗེས་ཀྱི་གནས་སྟངས་དེ་ག་འདྲ་ཡོད་རེད། དེ་རིང་ཁ་སང་འགྱུར་བ་ཅིག་འགྲོ་བསྡད་ཀྱི་ཡོད་པ་ཡིན་ན་སྔ་མ་ནང་བཞིན་རང་འཇགས་རེད་བསྡད་བསྡད་ན། ད་གནས་སྟངས་སྐྱོ་པོ་ཞེ་པོ་ཅིག་རེད། ད་ངས་ད་ལྟ་མུ་མཐུད་ནས་མར་འགྲེལ་བཤད་རེ་ཞུས་པ་ན་འདུག་ཟེར། ད་བཙོན་ཁང་ནང་ལོགས་ཆ་བཞག་ན་ངས་ང་བཙོན་ཁང་ནང་བསྡད་ས་ད་ག་རང་ནང་ལ་ད་མ་བཙོན་ཁང་ནང་ལོགས་དང་བཙོན་ཁང་ནང་མར་གློད་གྲོལ་ཐོབ་པ་ད་ལོ་ཆུང་ཆུང་རྐྱང་རྐྱང་རེད། ད་ལྟ་གོང་ལ་བགྲེས་ཤོས་བདེ་སྐྱིད་ལགས་དང་དེ་ཕུན་ཚོགས་དཔལ་དབྱངས་ལགས་བྱས་ཨ་ནི་ཀུན་གྲོལ་ཡོན་ཏན་ལགས་ད་ཁོ་ན་གསུམ་ད་གོང་ལ་བགྲེས་ཤོས་རེད། ཡིན་ནའི་50་ལྷག་ལས་ཕེབས་ཀྱི་ཡོད་མ་རེད། དེ་གའི་འོག་ལ་དེ་གའི་ཚང་མ་ལོ་20 30་ནང་རྐྱང་རྐྱང་ད་ང་རའི་མིག་གིས་ད་མཉམ་དུ་བཙོན་ཁང་ནང་ཡོང་རྒྱུ་ཁོ་རང་མི་18་ད་འདུག་འདས་གྲོངས་ཕྱིན་ཚར་སོང་། ད་བཙོན་ཁང་ནང་ལོགས་ནས་ད་ག་སོགས་ལ་སྡུག་སྤྱོད་ག་འདྲས་ཅིག་འོག་ནས་མནར་གཅོད་འགྲོ་གི་འདུག་ཞུས་ན། དང་པོ་དེ་ད་ལྟ་ངས་གོང་ལ་འགྲེལ་བཤད་ཞུས་པ་ནང་བཞིན་རེད། ལས་འགུལ་ང་ཚོ་ལས་འགུལ་རབ་དང་རིམ་པའི་འོག་ལ་ཡང་མནར་གཅོད་ཕོག་བྱས་འགྲོ་གི་ཡོད་རེད། ད་དེ་གའི་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་98་ཀྱི་གནས་ཚུལ་འདི་ཆ་བཞག་ན་བློ་བཟང་དབང་མོ་ལགས་ཡོད་རེད། བདེ་སྐྱིད་དབྱངས་མཚོ་ལགས་ཡོད་རེད། ཆོས་སྐྱིད་ལགས་ཡོད་རེད། ཀུན་གྲོལ་ཡོན་ཏན་ལགས་ཁོ་ན་ཞིག་ན་ལས་འགུལ་ད་ག་རང་རྐྱེན་པས་98་ལོར་ཡ་ད་བཙོན་ཁང་ནང་ལོགས་ལ་ཡ་གྲོངས་པ་རེད། ཨ་ནི་ད་ག་ནང་བཞིན་ད་བཙོན་ཁང་ནང་ལོགས་ལ་ཡང་ཁོ་རང་ཚོའི་ལས་འགུལ་དེ་འདྲའི་སྤེལ་བྱས་ང་ཚོ་ལ་དམག་སྦྱོང་བསླབ་ཡ་ད་དེ་འདྲའི་ཐོག་ནས་ཡང་ད་ལྟ་རྒྱལ་མཚན་སྐལ་བཟང་ལགས་ཆ་བཞག་པ་ཡིན་ན་དམག་སྦྱོང་བསླབ་ནས་ད་ཞེ་པོ་ཅིག་ཉེས་རྡུང་བཏང་ཆར་པའི་དཀྱིལ་ལ་ང་ཚོ་རྦད་དེ་སྡུག་པོ་ཞེ་པོ་ཅིག་བཏང་བ་རེད། དེ་དུས་ཁོ་རང་སྨྱུང་གནས་ལས་རྦད་དེ་ཐར་པ་མ་བཏང་བྱས་མནར་གཅོད་བཏང་བྱས་ཨ་ནི་རྗེས་ལ་ཁོ་རང་རྦད་དེ་སྨན་ཁང་ནས་མ་ཁྲིད་བྱས་ཨ་ནི་ད་ལུས་ཟུངས་ཚང་མ་ཤོར་ནས་གོམ་པ་རྒྱག་ཡ་མེད་མགྱོགས་བྱས་དུས་མར་གློད་གྲོལ་ཐོབ་ནས་ཟླ་བ་གཅིག་མ་བྱུང་གོང་ལ་ཁོ་རང་གཤེགས་སོང་། དེ་འདྲས་བྱུང་བ་རེད། ད་ངག་དབང་བློ་ཆོས་ལགས་དང་རྒྱལ་མཚན་དེ་འཇིགས་མེད་དབྱངས་ཅན་ལགས་ཆ་བཞག་པ་ཡིན་ན་ཁོ་རང་གཉིས་སྔོན་མ་93་ལས་འགུལ་གྱི་གཞས་ཀྱི་ལས་འགུལ་སྐབས་ལ་ཡ་ཁོ་རང་གཉིས་ཡོད་རེད། ལོ་ཚད་སྤར་རེད། གཉིས་ཆ་ལོ་5་5་སྤར་ནས་ལོ་ཁོ་རང་གཉིས་དང་པོ་འཇིགས་མེད་དབྱངས་ཅན་ལགས་ལོ་7་བཟོས་དེའི་སྒང་ལོ་5་སྤར་ལོ་12་བཙོན་ཁང་བཞུགས། ངག་དབང་བློ་ཆོས་ལགས་ལོ་དང་པོ་ལོ་5་བཟོས་དེའི་སྒང་ལོ་5་སྤར་ལོ་10་བཙོན་ཁང་ལ་འོ་དེ་འདྲས་ཀྱི་མནར་གཅོད་མྱངས། ད་ཁོ་རང་གཉིས་ཆ་བཞག་ན་98་ཀྱི་མནར་གཅོད་དེ་གའི་ཚང་མ་མྱངས་པ་རེད། ད་བློ་ཆོས་ལགས་ད་ག་ཚོད་སྨྱུང་གནས་སྨན་ཁང་ནང་ལོགས་ཡ་མ་ཆད་སྨན་ཁང་མར་མ་ཁྲིད་བྱས་ཉི་མ་བཞི་ཧ་ལས་པའི་ཟུག་བརྒྱབ་ནས་མར་མ་ཁྲིད་ནས་ཨ་ནི་ཉལ་ཁང་ནང་ཁོ་རང་ཚོས་ངོ་རྒོལ་ཟུར་བྱས་ནས་སྐད་བརྒྱབ་བྱས་ང་ཚོའི་མི་ཤི་བ་འདུག་ག་སྐད་བརྒྱབ་ནས་ཨ་ནི་སྨན་ཁང་ཁྲིད་པའི་ཁུལ་བྱས་པ་རེད། སྨན་ཁང་མ་སླེབས་གོང་ལམ་ཁ་ནས་ནི་འདུག་སེ་གྲོངས་པ་རེད། འཇིགས་མེད་དབྱངས་ཅན་ལགས་འདུག་སེ་གྲོངས་པ་རེད། འདུག་སེ་བྱས་ཨ་ནི་རིམ་པས་རིམ་པས་ཀྱིས་ད་མི་18་འདུག་སེ་བྱས་ཉེས་མེད་འོག་ལ་ཡ་འདུག་སེ་གྲོངས་སོང་། ད་མར་སླེབས་དུས་ཙམ་པ་བཙོན་ཁང་ནས་མར་གློད་གྲོལ་ཐོབ་ནས་ཁོ་རང་ཚོ་ལ་ག་རེ་ཡོད་རེད་ཟེར་ན། གྲྭ་པ་ཨ་ནི་ཡིན་ན་དགོན་པའི་ནང་ལ་ཕར་ལོག་ཆོག་གི་མི་འདུག་ཨ་ནི་སློབ་གྲྭ་དང་ལས་མི་ཡིན་ན་སློབ་གྲྭ་དང་ལས་སོ་སོའི་ལས་གནས་ལོག་ཆོག་གི་ཡོད་མ་རེད། ཡང་ཁོ་རང་ཚོའི་འཚོ་བའི་རྟེན་གཞི་གསར་པ་ཅིག་སྤྲད་ཀྱི་ཡོད་མ་རེད། ད་དེའི་དཀའ་ངལ་འོག་ལ་ཁོ་རང་ཚོ་ཞེ་པོ་ཅིག་ད་སོ་སོ་སོའི་ལུང་པ་ལ་སྐྱེལ་བྱེད་དུས་ཅིག་གྲོང་ཚོ་ཆུང་ཆུང་ནང་མངོན་གསལ་དོད་པོ་བྱེད་བྱས་ནང་མི་ལ་མཉམ་དུ་དཀའ་ངལ་སྤྲད་ཀྱི་ཡོད་ཙང་ད་ཅིག་ནང་མིའི་དཀའ་ངལ་འཕྲད་མ་དགོས་ར་ཆེད་དུ་ཨ་ནི་ཁོ་རང་ཚོ་སོ་སོའི་ཅིག་ག་ས་དགོན་པའི་ནང་བསྡད་མེད་ཙང་སྐྲ་རེ་དེ་ས་ཅིག་མིང་རེ་དེ་ཚོ་བསྒྱུར་བྱས་སོ་སོའི་ལས་ཀ་འཚོལ་ཐབས་ཤེས་རེ་བཏང་། ད་ཡག་ག་བྱས་ན་རག་གི་མ་རེད་པ། དཀའ་ལས་ཁག་པོ་རེད་པ། རྩད་གཅོད་བྱེད་ཀྱི་རེད། རྩད་གཅོད་བྱས་ན་ནི་མིང་དུ་ཆབ་སྲིད་བཙོན་པ་བྱས་དུས་དཔེ་འཚོ་བའི་དཀའ་ངལ་ཚོ་ཞུ་དཔེ་ལམ་ཁ་ཁ་ནས་ཤོག་སྒམ་དྲུག་ནས་མེ་ཕུད་ནས་ཁ་ལག་བཟོ་ཡ་དང་མིའི་སྦག་ཆུང་ནང་ལ་བསྡད་ནས་ཁ་ལག་སྤྲད་ཡ་མེད་ཙང་འོ་དེ་འདྲས་ཀྱི་ད་གནས་སྟངས་མང་པོ་ཞིག་ཅིག་ད་མར་གློད་གྲོལ་བཏང་ནས་རང་དབང་མེད་པ་བྱས་ཨ་ནི་འཚོ་བའི་དཀའ་ངལ་དཀའ་ལས་ཁག་པོ་བྱས། འོ་དེ་འདྲའི་ཐོག་ནས་ཨ་ནི་དཀའ་ངལ་ཞེ་པོ་ཅིག་མྱངས་ནས་སྐུ་གཟུགས་སྐྱོ་པོ་ཆགས་ཡོད་རེད། ད་མི་མང་ལ་རོགས་པ་བྱས་ན་ནི་མི་མང་ལ་ཡ་ཆབ་སྲིད་ཁ་ད་ཆབ་སྲིད་བཙོན་པ་ཟེར་ཁ་བྲལ་རིང་ལུགས་ཟེར་གྱི་ཡོད་རེད་པ། ང་ཚོ་ལ་ཡ་ཁ་བྲལ་རིང་ལུགས་རྒྱལ་ཁབ་དགོས་འདུན་སློང་མཁན་ལ་ཡ་ཨ་ནི་འབྲེལ་བ་བྱས་ནས་ཟེར་ཉེས་པ་སྤྲད་ཀྱི་ཡོད་ཙང་ད་ཁོ་ཚོ་ཆབ་སྲིད་བཙོན་པ་ཡིན་གསུང་མ་ཕོད་ནས་ཨ་ནི་དེ་འདྲའི་གི་དཀའ་ངལ་འོག་ལ་ཡ་ད་ད་དུང་ད་ལྟ་འདུག་སེ་བྱས་དཀའ་ངལ་མྱོང་དང་མྱོང་བཞིན་པ་རེད་ཤག་བྱས་ཙང་ད་དཔེར་ན་ད་ལྟ་ཁོང་ཚོ་མ་འདི་གའི་འདི་རྒྱ་ནག་གཞུང་གིས་དཔེར་ན་ད་བཙོན་པ་ཚོ་གློད་གྲོལ་བཏང་ཚར་བའི་རྗེས་ལ་ཡ་ཆབ་སྲིད་ཀྱི་ཅིག་དབང་ཆ་འཕྲོག་པ་དང་སོགས་པ་དེ་འདྲ་ཡང་ཉེས་པ་དེ་འདྲ་བཀལ་ནས་ཡོང་བསྡད་ཀྱི་འདུག་ཆབ་སྲིད་བཙོན་པ་གློད་གྲོལ་བྱུང་བ་ཚང་མ་ལོ་ལ་འདི་ཉེས་ཆད་གཅིག་གྱུར་གྱིས་བཀལ་བསྡད་ཀྱི་ཡོད་རེད་པས། ཡང་མིན་ན་ཅིག་ཆབ་སྲིད་བཙོན་པ་སོ་སོ་སོའི་གི་བཙོན་ཁང་ནང་བསྡད་པའི་རིང་གི་གནས་སྟངས་ལ་གཞི་བཞག་ནས་ཨ་ནི་ཡང་ཉེས་ཆད་ཅིག་བཀལ་བསྡད་ཀྱི་ཡོད་རེད་པས། དེ་ཚོ་རྒྱ་ནག་གཞུང་གི་ཁྲིམས་དང་འགྲོ་སྟངས་དུ་ག་འདྲའི་ཐོག་ནས་བྱས་བསྡད་ཀྱི་ཡོད་རེད། ད་ཆབ་སྲིད་བཙོན་པ་སྤྱིར་བཏང་ལོ་ཚད་ཆེ་ཆུང་དང་ཅིག་ཁོ་རང་ཚོ་ནག་ཆེ་ཆུང་ལྟ་བའི་ཁྱད་པར་ཏོག་ཙམ་ཡོད་རེད། ཡིན་པ་ཡིན་ནའི་ཆབ་སྲིད་བཙོན་པ་ཚོ་དུས་ཙམ་པ་བཙོན་པ་གཞན་དག་དང་མ་འདྲ་བར་ཚང་མ་ལོ་ལ་ཡ་དོ་དམ་པོ་དང་ཅིག་ཆབ་སྲིད་དབང་ཆ་འཕྲོག་ཡ་དང་གང་ཅིའི་ཐོག་ལ་ནས་དཀའ་ངལ་ཡོད་རེད། ད་ད་ལྟ་ངས་གོང་ལ་ཞུས་པ་དེ་གའི་ཚང་མ་ལོ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ལགས་སེ། དེ་ཙང་ངག་དབང་བསམ་གྲུབ་ལགས། ད་རིང་ཅིག་ཆབ་སྲིད་བཙོན་ཟུར་ཅིག་ངག་དབང་མཚོ་མོ་ལགས་ཀྱི་ལོ་རྒྱུས་འབྲེལ་བའི་སྐོར་ལ་ཡ་ཞིབ་ཕྲ་འདུག་བྱས་ང་ཚོ་ངོ་སྤྲོད་གནང་བ་དེ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ད་རིང་འདིར་ཞུ་མཚམས་བཞག་ཐུགས་རྗེ་ཆེ་གནང་ངག་དབང་བསམ་གྲུབ་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེའི་རྗེས་རྣམ་པ་ཚོ་ལ་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་དར་ཁྱབ་བྱུང་བའི་འཁྲུག་གཞི་འབྲུག་ལྷ་སྙན་སྒྲོན་ཞུ་གི་ཡིན།